ལྷོ་བྱང་གི་བརྒྱུད་པ་གཉིས་ཀྱི་ཁྱད་པར་ཞུ་ཡ་དེ་རེད། ལྷོ་བྱང་གི་བརྒྱུད་པ་གཉིས་ཀྱི་ཁྱད་པར། ད་ལྷོ་བྱང་གི་བརྒྱུད་པ་གཉིས་ཀྱི་ཁྱད་པར་བཤད་པའི་སྐབས་ལ་ཡ་ད་ད་ལྟ་གཏད་རབས་ཀྱི་སྐོར་དེ་ལ་ཡ། ཨ་ནི་ཁ་སང་བྱང་བརྒྱུད་ནང་བསྟན་གྱི་གསུང་སྟངས། དེ་ནས་བོད་བརྒྱུད་ནང་བསྟན་གྱི་གསུང་སྟངས། དེ་རིང་ལྷོ་བརྒྱུད་ནང་བསྟན་གྱི་གསུང་སྟངས་རྣམས་དེ་ཚོ་ཞུས་ཟིན་པ་རེད། ད་གཤམ་ལ་ཡ་ལྷོ་བྱང་གི་བརྒྱུད་པ་གཉིས་ཕན་ཚུན་གསུང་སྟངས་དེ་གཉིས་ཕན་ཚུན་བསྡུར་ཡོང་དུས་ཞིབ་བསྡུར་བྱས་ཡོང་དུས་ཙང་ནས་ཁོ་གཉིས་ལ་ཁྱད་པར་ག་རེ་ག་རེ་ཡོང་བསྡད་ཡོད་རེད་ཟེར་ལབ་ཡིན་ན། ད་སྤྱིར་བཏང་ད་ཁྱད་པར་མང་པོ་ཡོད་རེད། ད་དེའི་ནང་ནས་གཙོ་བོ་གཙོ་ཆེ་བ་རེད་པ་དེ། དང་པོ་དེ་ཨ་ནི་ཤ་ནའི་གོས་ཅན་དང་སམ་བུ་དང་ཤ་ནའི་གོས་ཅན་དབར་གྱི་འབྲེལ་བ་ཟེར་ཡ་དེ་བྱས། གཉིས་པ་དེ་མྱ་ངན་མེད་ཀྱི་དབུ་བླ་སུ་ཡིན་ཟེར་ཡ་དེ་བྱས། ཨ་ནི་གསུམ་པ་དེ་ཉི་མ་གུང་པ་དེ་བྱས། ཨ་ནི་བཞི་པ་དེ་ཉི་མ་གུང་པ་500་དང་དགྲ་བཅོམ་500་ཟེར། འོ་ད་འདུག་སེ། ཉི་མ་གུང་པ་500་དང་དགྲ་བཅོམ་500་ད་ཉི་མ་གུང་པ་ལས་འཕྲོས་ནས་ཡོང་བསྡད་ཡོད་རེད། བྱས་ཙང་དོན་ལ་ད་ཉི་མ་གུང་པ་བཤད་པ་དེའི་ཁོངས་སུ་འདུ་འགྲོ་མཁན་འདྲ་པོ་ཞིག་རེད་འདུག་ག། ད་ལྷོ་བྱང་གི་བརྒྱུད་པ་གཉིས་ཀྱི་ཁྱད་པར་བཤད་པའི་སྐབས་ལ་ཡང་། ད་ལྟ་ལྷོ་བརྒྱུད་ནང་བསྟན་གསུང་སྟངས་ལབ་དུས་ཙང་ད་སིངྒ་ལའམ་ཤྲི་ལང་ཀ་གི་གསུང་སྟངས་གཙོ་བོ་ཤྲི་ལང་ཀའི་གསུང་སྟངས་དེ་ཡང་ཅིག་པཱ་ལིའི་སྐད་ཡིག་ཐོག་ལ་ཡོད་བསྡད་པའི་ནང་པའི་གསུང་རབ་དང་། ད་ནང་བཞིན་བྱང་བརྒྱུད་ནང་བསྟན་ལབ་དུས་ཙང་ནས་ད་ཅིག་ག་རེ་ཟེར་རྒྱ་ནག་གི་སྐད་ཡིག་ཐོག་ལ་ཡོད་བསྡད་པའི་ཡིག་ཆ། སྤྱིར་བཏང་བྱང་བརྒྱུད་ནང་བསྟན་ན་ཁ་སང་ཞུས་པ་ནང་བཞིན་རྒྱ་ནག་སྐད་ཡིག་ཐོག་ལ་ཡོད་བསྡད་པའི་ཡིག་ཆ་དང་བོད་པའི་སྐད་ཡིག་ཐོག་ལ་ཡོད་བསྡད་པའི་ཡིག་ཆ་གཉིས་ཀ་དེའི་ནང་ལ་བསྡུས་ནས་འགྲིག་བསྡད་མཁན་རེད་པ་ཅིག་ཡང་མཚམས་མཚམས་ཞིབ་ཕྲ་བྱས་ནས་བཤད་པ་ཡིན་ན་ཡང་བྱང་བརྒྱུད་ནང་བསྟན་ལབ་དུས་ཙང་ནས་གཙོ་བོ་རྒྱ་ནག་སྐད་ཡིག་ཐོག་ལ་ཡོད་པ་གི་གསུང་རབ་དེ་ཚོ་བྱས། ཨ་ནི་བོད་བརྒྱུད་ནང་བསྟན་ལབ་ཡོང་དུས་ཙང་བོད་སྐད་ཐོག་ལ་ཡོད་བསྡད་པའི་གསུང་རབ་དེ་ཚོ་ག་རེ་རེད་འདུག་ག། གང་ལྟར་ཡང་ད་ལྷོ་བྱང་གི་བརྒྱུད་པ་གཉིས་ཀྱི་ལོ་རྒྱུས་ལ་མཐུན་པའི་ཆ་ཡོད་རེད། མི་མཐུན་པའི་ཆ་ཡོད་རེད། དེ་ཚོ་ང་ཚོས་ཀྱི་ཕན་ཚུན་གོ་བསྡུར་ཞིབ་མོ་རུ་བྱས་པ་ཡིན་ན་ཅིག་ལྟད་མོ་ཆེན་པོ་རུ་ཡོད་བསྡད་པ་དེ་འདྲ་ཞིག་རེད་འདུག་པ། ད་དེའི་ནང་དང་པོ་འདི་ཟེར་བ་ཡིན་ན། ད་གིན་མ་གཞི་སྤྱན་འབུལ་ཞིག་ཞུས་ཟིན་པ་རེད། ད་བྱང་བརྒྱུད་ནང་བསྟན་གྱི་གཙོ་བོ་གཏད་རབས་གསུང་གི་འདུག་ག། གཏད་རབས་བསྟན་པ་གཅིག་གིས་གཅིག་ལ་གཏད་པ་རེད་ཟེར་སྐད་ཆ་སྦྱོར་བ། གཏད་རབས་ཀྱི་བརྒྱུད་པ་བཤད་ཡོང་དུས་ཙང་ནས་དང་པོ་འོད་སྲུང་ཆེན་པོ། གཉིས་པ་ཀུན་དགའ་བོ། གསུམ་པ་ཤ་ནའི་གོས་ཅན། བཞི་པ་ཉེར་སྦས། ད་དེ་འདྲ་བྱས་ཨ་ནི་དེ་རིང་པ་ལྔ་པ་དྷི་ཏི་ཀ་ཟེར་དེ་འདྲ་ཡོང་བསྡད་འདུག་ག། ད་ལྔ་པ་དེ་ཞུ་མི་དགོས་བྱས། གཙོ་བོ་ཉེར་སྦས་ཟེར་ཡ་དེ་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་དབུ་བླ་ཡིན་གསུང་བ་རེད། རྒྱལ་པོ་ཨ་ཤོ་ཀའི་དབུ་བླ་ཡིན་གསུང་བ་རེད། ད་དེ་གཙོ་བོ་བྱང་བརྒྱུད་ནང་བསྟན་ཟེར་ཡ་དེ་རྒྱ་ནག་སྐད་ལ་ཡོད་བསྡད་པའི་གི་ད་ཅིག་མྱ་ངན་མེད་ཀྱི་མདོ་དང་། ད་ནང་བཞིན་མྱ་ངན་མེད་པའི་རྟོགས་བརྗོད་དེ་ཚོའི་གི་དགོངས་དོན་རེད། གཙོ་བོ་དེ་ཚོའི་དགོངས་དོན་རེད་རེད་འདུག་ག། ད་དེ་ནས་ལྷོ་བརྒྱུད་ནང་བསྟན་གྱི་གསུང་སྟངས་རེ་བཤད་ཡོང་དུས་ཙང་ནས་ཨ་ནི་ཁོ་རང་ཚོའི་གི་དེའི་གསུང་སྟངས་དེ་ཡང་གཏད་རབས་རང་མ་ཡིན་པ་ཅིག་མཁྱེན་རབ་ཀྱི་བཟོ་འདྲ་ཅིག་རེད་འདུག་ག། དེ་གསུང་ཡོང་དུས་ཙང་ཨ་ནི་ཉེ་བར་འཁོར། དཱ་ས་ཀ། སོ་ན་ཀ་ལ་སོགས་པ་ད་དེ་འདྲ་ཡོང་གི་འདུག། མཐའ་མ་དེ་ལས་མོའུ་འགལ་གྱི་བུ་སྐར་རྒྱལ་ཟེར་དེ། མོའུ་འགལ་གྱི་བུ་སྐར་རྒྱལ་ཟེར་དེ་ནི་རྒྱལ་པོ་མྱ་ངན་མེད་དབུ་བླ་རེད་གསུངས་པ་རེད། བྱས་ཙང་རྒྱལ་པོ་མྱ་ངན་མེད་ཀྱི་དབུ་བླ་སུ་ཡིན་དེ་ལ་ཡང་ཏོག་ཙམ་མཐུན་གྱི་ཡོད་མ་རེད། ད་དེའི་ནང་ནས་ང་ཚོས་གནད་དོན་ཁ་ཤས་ཀྱི་ཚུལ་སྒྲུབ་བྱས་ནས་ཨ་ནི་དེའི་ཐོག་ལ་ཡང་འགྲེལ་བཤད་ཞུས་ན་བསམ་པ་རེད། ད་དང་པོ་དེ་ཤ་ནའི་གོས་ཅན་གྱི་སྐོར་ལ་ཡང་ལྷོ་བྱང་གི་བརྒྱུད་པ་གཉིས་ཀྱི་གསུང་ཚུལ་གྱི་ཁྱད་པར་ག་རེ་ཡོད་པ་དེ་ཅིག་ཞུས་པ་ཡིན་ན། ད་ཤ་ནའི་གོས་ཅན་ཟེར་དེ་སྤྱིར་བཏང་གི་ཁ་སང་སྔོན་མ་ཞུས་ཟིན་པ་རེད། དེའི་སྐོར་ལ་ཡང་། བྱང་བརྒྱུད་ནང་བསྟན་གྱི་གསུང་རྒྱུན་ལ་ཡང་ཡོད་བསྡད་པའི་གི་ཤ་ནའི་གོས་ཅན་དེ་དང་རེད་པ། སྟོན་པའི་གཏད་རབས་ནང་ལ་ཡོད་བསྡད་པའི་ཤ་ནའི་གོས་ཅན་དེ་དང་། ལྷོ་བརྒྱུད་ནང་བསྟན་གྱི་གསུང་སྲོལ་ལ་ཡོད་བསྡད་པའི་གི་སམ་བུདྡྷ། སམ་བུདྡྷ་ཤ་ནའི་གོས་ཅན་ཟེར་ཡ་དེ། དེ་གཉིས་ཀྱི་བར་དུ་ལ་ཡང་འབྲེལ་བ་ཡོད་རེད་དང་ཡོད་མ་རེད་བཤད་པ་ཡིན་ན། ད་དེ་གཙོ་བོ་དེ་ང་ཚོ་ལྷོ་བརྒྱུད་ནང་བསྟན་ཡིག་ཆའི་ནང་གཅིག་གཟིགས་པ་ཡིན་ན་རེད་པ། ལྷོ་བརྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཡང་སམ་བུདྡྷ་ཤ་ནའི་གོས་ཅན་ཟེར་ཡ་གཅིག་ཡོད་རེད། སམ་བུདྡྷོ་ས་ན་བ་སི་ཟེར་ཡ་གཅིག་ཡོད་རེད། ད་དེ་འདྲའི་ཟེར་ཡ་གི་གནས་བརྟན་ཅིག་ཡོད་ད། ཁོང་ག་དུས་ཡོད། ད་ཁོང་ག་དུས་བྱུང་བ་ཟེར་བ་མ་རེད་པས། ཁོང་བྱོན་བཞུགས་དུས་ཚོད་རུབ་དེ་ག་དུས་ཆགས་བསྡད་ཡོད་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ཕྱིན་པའི་སྐབས་ལ་ཡང་བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་ཡང་ཨ་ནི་གོང་ཡོད་རེད། བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་གནས་བརྟན་ཆེ་ད་སྐད་གྲགས་ཆེ་རུ་ཅིག་བརྒྱད་ཡོད་རེད། དེའི་ནང་ནས་ད་ཁོང་ནུབ་ཕྱོགས་ཀྱི་གནས་བརྟན་སྐད་གྲགས་ཆེ་ཅིག་ཆགས་བསྡད་ཡོད་རེད། ད་ནུབ་ཕྱོགས་ཀྱི་ད་སྐུ་ཚབ་བཟོ་ཆགས་བསྡད་ཡོད་རེད། ནུབ་ཕྱོགས་ཀྱི་ནང་བསྟན་གྱི་སྐུ་ཚབ་བཟོ་ཅིག་པཱ་ལིའི་གི་གསུང་རྒྱུན་འདིར་བྱས་པ་ཡིན་ན་ཁོང་དགུང་ལོ་120་བཞུགས་པ་རེད་ཟེར། ད་བརྒྱ་དང་དགུང་ལོ་རིང་པོ་ཞིག་བཞུགས་པ་རེད། དེ་འདྲ་ཡིན་དུས་ད་པཱ་ལིའི་གི་ད་ལྟ་གསུང་བསྡད་ཡག་གི་སམ་བུདྡྷ་ཤ་ནའི་གོས་ཅན་ཟེར་ཡག་དེ་དང་། བྱང་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་གཏད་རབས་ཀྱི་ནང་ལ་གསུང་བསྡད་ཡག་གི་ཤ་ནའི་གོས་ཅན་ཟེར་མཁན་དེ་མཚན་འདྲ་པོ་ཡོད་རེད། ཏོག་ཙམ་མ་འདྲ་དེ་པཱ་ལིའི་སྐད་ལ་ཡང་སམ་བུདྡྷ་ཟེར་ཡག་ཡོད་རེད། སམ་བུདྡྷ་ཟེར་ཡག་ཅིག་དེའི་གི་མཚན་ཤ་ནའི་གོས་ཅན་གྱི་སྔོན་ལ་ཡང་སམ་བུདྡྷ་ཟེར་ཡག་ཅིག་མཚན་ཅིག་ཐོབ་པ་ཡོད་རེད་མ་གཏོགས་གཞན་ཁོ་གཉིས་ཤ་ནའི་གོས་ཅན་ཟེར་ཡག་མཚན་མཐུན་གྱི་ཡོད་རེད། དུས་རབས་ཡིན་ན་ཡང་ག་ལ་གང་འཚམ་མཐུན་གྱི་ཡོད་རེད། ད་ནང་བཞིན་ཁོང་ལ་ཅིག་མཚན་མཐོང་ཟེར་བ་ཆེ་མཐོང་ཆེ་ཆུང་ཁོང་ལ་ཡང་མཐོང་བཞག་སྟངས་རེད་པ་དེ་ཚོ་ཡིན་ན་ཡང་འདྲ་པོ་འདྲ་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཞིབ་འཇུག་པ་མང་པོ་ཅིག་གིས་རེད་པ། ཨ་ནི། བྱང་རྒྱུད་ནང་བསྟན་གྱི་གཏད་རབས་ནང་ལ་ཡོད་པའི་ཤ་ནའི་གོས་ཅན་དེ་དང་ཨ་ནི་པཱ་ལིའི་གི་གསུང་རྒྱུན་ལ་ཡོད་བསྡད་པའི་ད་ལྟ་བཀའ་བསྡུ་གཉིས་པའི་སྐབས་ལ་ཡོད་བསྡད་པའི་བཀའ་བསྡུ་གཉིས་པའི་སྐབས་ཀྱི་གནས་བརྟན་གྲགས་ཅན་སམ་བུདྡྷ་ཤ་ནའི་གོས་ཅན་ཟེར་མཁན་དེ་མི་གཅིག་རེད་ཅེས་བྱས་ད་དེ་འདྲ་བཤད་ཡོད་རེད། དེ་ཡང་སྤྱིར་བཏང་གི་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་གི་རྗེས་ལ་ཡང་། དགེ་འདུན་གྱི་སྡེ་གི་ནང་ན་ད་གནས་བརྟན་གཙོ་བོ་སྒྲུབ་དེ་ཁ་ཤས་ཅིག་ཡོད་རེད་པ། ད་གནས་བརྟན་གཙོ་བོ་བརྒྱད་ཡོད་རེད་ལབ་ཡིན་པ། དེའི་ནང་ནས་ད་ཤར་ཕྱོགས་ཀྱི་སྐུ་ཚབ་དེ་ཐམས་ཅད་འགྲོ་བ་ཟེར་འམ་ཐམས་ཅད་འདོད་པ་ཟེར་དེ་བྱས། ནུབ་ཕྱོགས་ཀྱི་སྐུ་ཚབ་ལ་ནམ་གྲུ་དང་ཤ་ནའི་གོས་ཅན་ཟེར་དེ། ཕལ་ཆེར་དེ་བས་ད་ལྟ་ག་རེ་ཞུ་རེད། སྡེ་པ་མི་འདྲ་ཁག་སྡེ་པ་མི་འདྲ་བའི་འདུལ་བ་ཐམས་ཅད་ཕལ་ཆེར་དེ་ཚོ་གསུམ་མཐུན་གྱི་ཡོད་པ་འདྲ། གང་ཡིན་ཟེར་སྡེ་པ་སོ་སོའི་ནང་ལོགས་ལ་ཡང་སྐབས་དེ་གནས་བརྟན་སྐད་གྲགས་ཅན་བརྒྱད་དེ་ག་རེ་ག་རེ་ཡིན་བཤད་ཡོང་དུས་ཡང་ཏོག་གསུང་སྟངས་མི་འདྲ་མི་འདྲ་ཡོང་བསྡད་འདུག་བ། ཡིན་ན་ཐམས་ཅད་མཐུན་པ་འདྲ་པོ་དེ་ཕལ་ཆེར་དེ་གསུམ་པོ་དེ་ཡིན་པ་འདྲ། ཤར་ཕྱོགས་སྐུ་ཚབ་ལ་ཐམས་ཅད་འགྲོ་བ་ཟེར་ཡ་དེ་ཡོད་རེད། ནུབ་ཕྱོགས་སྐུ་ཚབ་ལ་ནམ་གྲུ་དང་སམ་བུདྡྷ་ཤ་ནའི་གོས་ཅན་ཟེར་ཡ་དེ་ཡོད་རེད་ཟེར་ཡ་དེ་ཕལ་ཆེར་མཐུན་གྱི་ཡོད་ས་རེད། ད་ཡིན་ན་ཡང་། ད་ལྟ་ལྷོ་རྒྱུད་ནང་བསྟན་གྱི་ཁོ་རང་གཙོ་བོ་ད་ཁོ་ཚོའི་འདུལ་བའི་གི་མཁན་རྒྱུད་རུ་དེ་ཡོང་འདུག་བ། ང་ཚོའི་གི་བསྟན་པའི་གཏད་རབས་བཤད་པ་ནང་བཞིན་ཁོ་ཚོའི་གི་འདུལ་བའི་མཁན་རྒྱུད་རུ་ཞིག་དེ་གི་འདུག་བ། འདུལ་བའི་མཁན་རྒྱུད་ཀྱི་གྲས་ལ་ཡ་ད་ལྟ་སམ་བུདྡྷ་ཤ་ནའི་གོས་ཅན་ཟེར་ཡ་དེ་བཞག་ཡོད་མ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། དེང་སང་ཞིབ་འཇུག་པ་དེ་ཚོའི་གི་ཚོད་དཔག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ལྷོ་རྒྱུད་ནང་བསྟན་གྱི་ཨ་ནི་བརྒྱུད་པ་དེ་གཙོ་བོ་འདུལ་བའི་བརྒྱུད་པ་རེད། མཁན་རྒྱུད་ཀྱི་བརྒྱུད་པ་འཛིན་མཁན་གྱི་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། དཔེར་ན་ཉེ་བ་འཁོར་གྱི་སློབ་མ་དང་ཡང་སློབ་དེ་ཚོ་ལ་ཡ་ཨ་ནི་ག་རེ་ཟེར་གཙོ་བོ་བརྒྱུད་པ་འཛིན་མཁན་དེ་ཉེ་བ་འཁོར་གྱི་སློབ་མ་དང་དེའི་ཡང་སློབ་ལ་སོགས་པ་དེ་ཚོ་ཆགས་བསྡད་ཡོད་རེད། ཤ་ནའི་གོས་ཅན་དེ་ཀུན་དགའ་བོའི་སློབ་མ་ཆགས་བསྡད་ཡོད་རེད། ཀུན་དགའ་བོ་དེ་ག་རེ་ཟེར་ན་གཙོ་བོ་མདོ་སྡེའི་གི་སྡེ་སྣོད་ཀྱི་བརྒྱུད་པ་འཛིན་བསྡད་མཁན། ཆོས་ཀྱི་བརྒྱུད་པ་འཛིན་བསྡད་མཁན་ཆགས་བསྡད་ཡོད་རེད་མ་གཏོགས་པའི་དེ་འདུལ་བའི་བརྒྱུད་པ་འཛིན་མཁན་ཅིག་ཆགས་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར་སམ་བུདྡྷ་ཤ་ནའི་གོས་ཅན་ཟེར་ཡ་དེ། ད་ལྟ་དེ་པཱ་ལིའི་གི་འདུལ་བའི་གི་སྡོམ་རྒྱུན་ཟེར་བ་ད་དེའི་ནང་ལོགས་ནས་བཅུག་མེད་པའི་རྒྱུ་མཚན་དེ་ཡིན་གྱི་རེད་ཅེས་ཚོད་དཔག་བྱེད་ཀྱི་ཡོད་རེད། ད་དེ་སམ་བུདྡྷ་ཤ་ནའི་གོས་ཅན་དང་སམ་བུདྡྷ་ཤ་ནའི་གོས་ཅན་གཉིས་ཀྱི་བར་གྱི་ད་འབྲེལ་བ་འདྲ་པོ་དེ་འདི་འདྲ་བྱས། ད་གཤམ་ལ་ཡང་ཞུ་ཡག་དེ་མྱ་ངན་མེད། རྒྱལ་པོ་མྱ་ངན་མེད། རྒྱལ་པོ་ཨ་ཤོ་ཀ་གི་དབུ་བླ་སུ་རེད་ཟེར་དེ་རེད། རྒྱལ་པོ་མྱ་ངན་མེད་ཀྱི་ད་ཁོ་རང་གི་བླ་མ་འདྲ་པོ་དེ། གུ་རུ་འདྲ་པོ་དེ་སུ་རེད་ཟེར་དེ་རེད། རྒྱལ་པོ་མྱ་ངན་མེད་ཀྱི་དབུ་བླ་སུ་རེད་ཟེར་དེ་ལ་བྱང་རྒྱུད་ནང་བསྟན་དང་ལྷོ་རྒྱུད་ནང་བསྟན་གཉིས་ཀྱི་གསུང་སྟངས་འདྲ་གི་ཡོད་མ་རེད། བྱང་རྒྱུད་ནང་བསྟན་གྱི་གསུངས་པ་ཡིན་ན། གཙོ་བོ་ད་རྒྱ་ནག་སྐད་ལ་ཡོད་རེད་པས། བྱང་རྒྱུད་ནང་བསྟན་དེ་གསུངས་པ་ཡིན་ན། རྒྱལ་པོ་ཨ་ཤོ་ཀ་གི་བླ་མ་དེ་དེ་རེད་གསུང་གི་ཡོད་རེད་པ། ཉེར་སྦས་རེད་གསུང་གི་ཡོད་རེད་པ། ད་ལྷོ་རྒྱུད་ནང་བསྟན་དེ་ཚོས་ག་རེ་གསུང་གི་རེད་ཟེར་ན། མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡ་དེ་རེད་གསུང་གི་ཡོད་རེད་པ། ཡིན་ན་ཡང་། ད་ལྟ་ཁོང་རྣམ་པ་གཉིས་གདན་འདྲེན་ཞུ་སྟངས་ཀྱི་སྐོར་ལ་ཡང་འདྲ་པོ་ཞིག་ཡོད་རེད། ག་རེ་བྱས་ནས་འདྲ་པོ་ཡོད་རེད་ཟེར་ལབ་ཡིན་ན། དཔེར་ན། ཁོང་རྣམ་པ་གཉིས་ཀ་ལོ་རྒྱལ་པོ་མྱ་ངན་མེད་ཀྱི་གདན་འདྲེན་ཞུ་བའི་སྐབས་ལ་ཡང་། རེད་བ། གྲུ་གཟིངས་བཏང་ནས་གདན་འདྲེན་ཞུས་ཡོད་རེད། ད་ག་ན་ཁོང་རྣམ་པ་གཉིས་བཞུགས་ས་འདི་ད་གྲུ་གཟིངས་བཏང་ནས་འགྲོ་དགོས་ས་ཅིག་གི་ས་ཆ་ཞིག་ཡོད་ས་རེད། བྱས་ཙང་གཉིས་ཀ་ལོ་གྲུ་གཟིངས་བཏང་བྱས་ནས་གདན་འདྲེན་ཞུས་ཡོད་རེད། གཅིག་དེ་ད་ལྟ་མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡ་དེ་རི་ཨུ་རུ་མན་དཱ་ལ་ཟེར་ཡ་གཅིག་ནས་གདན་འདྲེན་ཞུས་ཡོད་རེད། ད་ཨུ་རུ་མན་དཱ་ལ་ཟེར་ཡ་གི་རི་དེ་བྱང་རྒྱུད་ནང་བསྟན་གྱི་གསུང་སྟངས་བྱས་པ་ཡིན་ན་ཉེར་སྦས་དེ་ལ་བཞུགས་བསྡད་ཡོད་རེད་ལབ་ཀྱི་ཡོད་རེད། དེ་ནས་ཡང་ཉེར་སྦས་གདན་འདྲེན་ཞུ་བའི་སྐབས་ལ་ཡང་ག་ནས་རི་ག་ནས་གདན་འདྲེན་ཞུས་པ་རེད་ཟེར་ན་རི་ཨ་ཧོ་གངྒཱ་ཟེར་ཡ་དེ་ནས་གདན་འདྲེན་ཞུས་ཡོད་རེད། ཨ་ཧོ་གངྒཱ་ཟེར་ཡ་དེ་ལྷོ་རྒྱུད་ནང་བསྟན་གྱི་གསུང་སྟངས་བྱས་པ་ཡིན་ན་མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡ་དེ་ཁོང་དེ་ལ་བཞུགས་བསྡད་ཡོད་རེད། བྱས་ཙང་ད་ཁོ་བཞུགས་ས་དེ་འདྲ་པོ་ཞིག་ཆགས་སོང་། དེ་འདྲས་གདན་འདྲེན་ཞུ་སྟངས་དང་ཨ་ནི་ཅིག་རི་དེ་ཚོ་ཡང་དཔེ་ཅིག་ཕན་ཚུན་ཅིག་འབྲེལ་བ་ཡོད་བསྡད་མཁན་བཟོ་འདྲ་ཅིག་ཆགས་ཡོང་གི་འདུག་བ། ད་ཡིན་ན་ཡང་ད་ཁོང་རྣམ་པ་གཉིས་ཀྱི་ལོ་རྒྱུས་དེ་དཔེ་ལོ་རྒྱུས་རྙིང་པ་ཞེ་པོ་ཅིག་བྱས་དུས་རབས་རིང་པོ་ཞེ་པོ་ཕྱིན་ཡོད་པ་ཡིན་དུས་ཙང་ན་ད་ད་ལྟ་ང་ཚོའི་གི་ཤར་ནས་ག་རེ་ཟེར་དེ་ཉེར་སྦས་ཟེར་ཡ་དེ་དང་ཨ་ནི་མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡ་དེ་མི་གཅིག་པ་རེད་པས་ལབ་ན་ལབ་ཐུབ་ཡོད་མ་རེད། ད་ནང་བཞིན་ཁོང་རྣམ་པ་གཉིས་ཀྱི་ནང་ནས་དངོས་གནས་དྲང་གནས་རྒྱལ་པོ་ཨ་ཤོ་ཀའི་བླ་མ་སུ་རེད་ལབ་པ་ཡིན་ན་དེ་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། གཅིག་བྱས་པ་ཡིན་ན་ཁོ་རང་གཉིས་གཉིས་ཀ་གི་རྒྱལ་པོ་མྱ་ངན་རྒྱལ་པོ་ཨ་ཤོ་ཀའི་གི་ག་རེ་ཟེར་བླ་མ་བྱེད་མྱོང་ཡོད་སྲིད་ཀྱི་རེད། དེ་འདྲས་བྱས་ཀྱི་ཚོད་དཔག་བྱེད་ཀྱི་ཡོད་རེད། ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་པོ་མྱ་ངན་མེད་ཁོ་རང་ད་བར་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཡ། ཨ་ནི་འཕགས་པ་དྷི་ཏི་ཀ་ཟེར་ཡ་དེ་གཏད་རབས་ལྔ་པ་འདྲ་ཅིག་རེད་བ། གཏད་རབས་ལྔ་པ་འཕགས་པ་དྷི་ཏི་ཀ་ཟེར་ཡ་དེ་མྱ་ངན་ལས་འདས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་མྱ་ངན་མེད་དང་རྒྱལ་པོ་ད་མྱ་ངན་མེད་ཟེར་ན་རྒྱལ་པོ་ཨ་ཤོ་ཀ་དང་ཨ་ནི་ད་ལྟ་ཉེར་སྦས་དྷི་ཏི་ཀ་ཁོ་ཚོའི་བར་དུ་ལ་ཡ་འབྲེལ་བ་གང་ཡང་བྱུང་ཡོད་མ་རེད་གསུངས་འདུག་བ། དེ་ཙམ་དུ་མ་ཟད་པའི་གི་ད་ལྟ་ཇོ་ནང་རྗེ་བཙུན་ག་རེ་གསུངས་ཡོད་རེད་ཟེར་ན། མྱ་ངན་མེད་ཀྱི་དབུ་བླ་དེ་བཀའ་བསྡུ་གཉིས་པ་སྐོང་མཁན་གྱི་དགྲ་བཅོམ་པ་གྲགས་པ་ཟེར་རེད། ད་དགྲ་བཅོམ་པ་གྲགས་པ་ཟེར་དེ་ཡང་པཱ་ལིའི་སྐད་ལ་ཡ་ཤ་ཟེར་ལབ་ཀྱི་འདུག་ཡ་ཤ་ཟེར་ལབ་ཀྱི་འདུག་མཚམས་མཚམས་ཡ་ཤ་ཟེར་བསྒྱུར་གྱི་འདུག་ག་པཱ་ལིའི་སྐད་ལ་ཡ་ཨ་ནི་ད་ལྟ་དགྲ་བཅོམ་པ་གྲགས་པ་ཁོང་དགུང་ལོ་165བཞུགས་ཡོད་རེད་གསུངས་འདུག་ག་ད་དགུང་ལོ་ཞེ་པོ་བཞུགས་འདུག་ག་གང་ལྟར་ད་ལྟ་བཀའ་བསྡུ་གཉིས་པ་སྐོང་མཁན་གྱི་དགྲ་བཅོམ་པ་གྲགས་པ་ཟེར་ཅིག་ཡོད་རེད་པ། ད་དང་པོ་ཁོང་ཡངས་པ་ཅན་ལ་ཕེབས་ནས་དེ་ཡངས་པ་ཅན་གྱི་དགེ་སློང་དེ་ཚོ་འདྲ་མི་འདྲ་བྱེད་བསྡད་ཀྱི་ཡོད་པ་དེ་གཟིགས་བྱས། ཨ་ནི་ཁོང་དེ་ལ་དགག་པ་བསྐྱོན་ནས་དེ་ནི་ཁོང་ལ་རྒྱབ་དེ་ག་དེ་ག་རེ་ཟེར་ད་ཁོང་གི་རྒྱབ་སྐྱོར་འཚལ་ནས་དེ་ནས་གནས་བརྟན་མང་པོ་དེ་འདྲའི་ཞུས་བྱས། གང་ལྟར་བཀའ་བསྡུ་གཉིས་པ་བྱས་པ་བཀའ་བསྡུ་གཉིས་པ་སྐོང་མཁན་འདྲ་པོ་དེ་ཁོང་རེད་འདུག་བ། བྱས་ཙང་བཀའ་བསྡུ་གཉིས་པ་སྐོང་མཁན་གྱི་དགྲ་བཅོམ་པ་གྲགས་པ་ཟེར་མཁན་དེ་ཨ་ནི་རྒྱལ་པོ་ཨ་ཤོ་ཀའི་བླ་མ་དེ་དེ་རེད་བྱས་བྱས་དེ་ཇོ་ནང་རྗེ་བཙུན་གྱིས་དེ་འདྲས་གསུངས། བྱས་ཙང་ཡང་ང་ཚོ་ཅིག་བྱང་རྒྱུད་ནང་བསྟན་གྱི་གསུང་སྟངས་དེ་དང་ཡང་བོད་བརྒྱུད་ནང་བསྟན་གྱི་གསུང་སྟངས་ཏོག་ཙམ་མ་འདྲ་ག་འདྲ་པོ་ཅིག་ལྷག་པར་དུ་ད་ལྟ་ཇོ་ནང་རྗེ་བཙུན་གྱིས་མཛད་པའི་གི་རྒྱ་གར་ཆོས་འབྱུང་གི་གསུང་སྟངས་ཏོག་ཙམ་མ་འདྲ་བསྡད་མཁན་འདྲ་པོ་ཞིག་འདུག་བ། དེ་ཡང་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ནས་དེའི་རྗེས་ལ་ཡང་རྒྱལ་པོ་ཨ་ཤོ་ཀའི་དབུ་བླ་སུ་ཡིན་ཟེར་ཡ་དེ་ད་དེ་འདྲའི་རེད་ཅིག་མ་གཏོགས་ཞེ་དྲག་ཞེ་དྲག་བཤད་ཡ་མི་འདུག་ད་དེའི་རྗེས་ལ་ཉི་མ་གུང་པའི་སྐོར་བཤད་ཡ་རེད། ད་ཉི་མ་གུང་པའི་སྐོར་ལ་ཡང་བྱང་རྒྱུད་ལྷོ་བྱང་གི་བརྒྱུད་པ་གཉིས་ཀའི་ནང་ལ་ཡང་མཐུན་པའི་ཆ་དང་མི་མཐུན་པའི་ཆ་གཉིས་ཡོང་བསྡད་འདུག་བ། བྱང་རྒྱུད་ནང་བསྟན་གྱི་ཡིག་ཆ་མྱ་ངན་མེད་པའི་མདོ་དང་མྱ་ངན་མེད་པའི་རྟོགས་བརྗོད་དེ་ཚོ་ལྟར་བྱས་པ་ཡིན་ན། ཨ་ནི་ཉི་མ་གུང་པ་ཟེར་མཁན་དེ་ཀུན་དགའ་བོ་མྱ་ངན་ལས་འདའ་ཁ་ལ་དེ་ལ་ཡང་ཆུ་བོ་གངྒཱའི་ཆུའི་དབུས་ལ་ཡང་བའི་རབ་ཏུ་བྱུང་བསྙེན་པར་རྫོགས། དགྲ་བཅོམ་པའི་གོ་འཕང་ཐོབ་ནས་ད་གང་ལྟར་ཀུན་དགའ་བོའི་གི་སློབ་མའི་ཐ་མ་འདྲ་པོ་དེ་ཁོང་ཆགས་རེད། དེ་ནས་ད་ནང་བཞིན་ཀུན་དགའ་བོའི་གི་ཁོང་ལ་ཡང་ཀ་ཤི་མིར་གྱི་ཡུལ་ལ་ཡང་ཀ་ཤི་མིར་འམ་ད་བོད་སྐད་ལ་ཁ་ཆེའི་ཡུལ་ཟེར་ལབ་དགོས་རེད་པ། ཁ་ཆེའི་ཡུལ་ལ་ཡང་བསྟན་པ་སྤེལ་གར་འགྲོ་དགོས་རེད་གསུངས་བྱས་ནས་དེ་འདྲའི་གི་ཞལ་ཆེམས་བཞག་གནང་ཡོད་རེད། ཞལ་ཆེམས་བཞག་པ་ནང་བཞིན་ཉི་མ་གུང་པ་ཡིན་ན་ཡང་ཀ་ཤི་མིར་ལ་ཕེབས་བྱས་ནས་ས་གནས་དེ་གི་པའི་ཀླུ་གདུག་པ་ཅན་ཅིག་བཏུལ་ནས་ཨ་ནི་བསྟན་པ་རྒྱས་པར་བྱས། ད་ནང་བཞིན་མི་ཚོ་ལ་ཡང་ལུང་པ་དེ་གི་གནས་བཅས་པའི་མི་དེ་ཚོ་ལ་ཡང་ཁ་ཆེ་ཤ་སྐམ་ཟེར་བ། གུར་གུམ་ཁ་ཆེ་ཤ་སྐམ་བཏབ་ཡག་དེ་འདྲས་ཀྱི་འདེབས་ལས་བྱེད་ཡག་གི་དེ་འདྲས་ཀྱི་པའི་ལམ་སྟོན་གནང་བྱས་ནས་གང་ལྟར་ ག་རེ་ཞུ་བ་ཅིག་ཉི་མ་གུང་པ་དེ་ཁ་ཆེའི་ཡུལ་དུ་བསྟན་པ་སྤེལ་ཡག་དང་། ཨ་ནི་ཁ་ཆེའི་ཡུལ་གྱི་མི་དེ་ཚོ་ལ་དཔེ་ཞེ་པོ་ཅིག་གི་ག་རེ་ཞུ་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་གི་མི་ཅིག་ཡིན་པ་ཅིག་གསུངས་ཡོད་རེད། ད་དེ་བྱང་རྒྱུད་ནང་བསྟན་གྱི་གསུང་རབ། ཨ་ཤོ་ཀའི་རྒྱལ་པོ་མྱ་ངན་མེད་ཀྱི་མདོ་དང་། རྒྱལ་པོ་མྱ་ངན་མེད་ཀྱི་རྟོགས་བརྗོད་དེ་ཚོའི་ནང་ལ་གསུང་སྟངས་འདྲ་བོ་དེ་འདི་འདྲ་ཞིག་ད་སིང་ག་ལའི་གི་ལོ་རྒྱུས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སིང་ག་ལའི་ལོ་རྒྱུས་ནང་ལོགས་ལ་ཡ། ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡ་མོའུ་འགལ་གྱི་བུ་སྐར་རྒྱལ་ཟེར། ད་རྒྱལ་པོ་མྱ་ངན་མེད་ཀྱི་དབུ་བླ་འདྲ་བོ་དེ་མོའུ་འགལ་གྱི་བུ་སྐར་རྒྱལ་ཟེར་འདུག་བ། ཨ་ནི་ཁོང་གིས་བསྐུལ་མ་བྱས་བྱས། ས་ཆ་མི་འདྲ་བ་ཁག་དགུ་ལ་ཡ་བསྟན་པ་སྤེལ་མཁན་གྱི་སློབ་དཔོན་ཆེན་པོ་དགུ་བཏང་ཡོད་རེད། དེའི་གི་གྲས་ལ་ཡ་ཨ་ནི་ཉི་མ་གུང་པ་ཡོད་རེད། ཉི་མ་གུང་པ་དགེ་སློང་ལྔ་དང་བཅས་པ། འཁོར་དགེ་སློང་ལྔ་དང་བཅས་པ་བྱས་ནས་ཨ་ནི་ཀ་ཤི་མི་རི་ལུང་པ་དང་གན་དྷ་རའི་ཕྱོགས་སུ་ཨ་ནི་བཏང་པའི་སྐོར་ཅིག་གསུངས་ཡོད་རེད། ཨ་ནི་ད་ནང་བཞིན་ད་ལྟ་སིང་ག་ལའི་གསུང་རྒྱུན་ལ་ཡ་ཁོང་ཉི་མ་གུང་པ་ཁ་ཆེ་ཡུལ་ལ་ཕེབས་པའི་རྗེས་ལ་ཡ་ཨ་ནི་རྫུ་འཕྲུལ་གྱི་སྟོབས་ལ་བརྟེན་ནས་ཀླུ་གདུག་པ་ཅན་བཏུལ་བ་དང་། ད་ནང་བཞིན་སྦྲུལ་གྱི་དཔེ་ཡི་མདོ་དེ་ཚོ་གསུངས་བྱས་ནས། མི་མང་པོ་ཞེ་པོ་ཅིག་པས་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་བཅུག་པར་མཛད་པའི་སྐོར་དེ་འདྲ་གསུངས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ག་རེ་ཧ་གོ་བ་རེད་ཟེར་ན། ལྷོ་བྱང་གི་བརྒྱུད་པ་གཉིས་ཀའི་གི་ཉི་མ་གུང་པ་ཟེར་ཡ་དེ་གིས་ཨ་ནི་ཁ་ཆེ་ལ་ཡ་ཁ་ཆེའི་ཡུལ་ལ་ཡ་བསྟན་པ་སྤེལ་བ་དང་། ད་ནང་བཞིན་ཀླུ་གདུག་པ་ཅན་བཏུལ་བ་ལ་སོགས་པ་དེ་ཚོའི་སྐོར་དེ་ཚོ་ད་ལྷོ་བྱང་གི་བརྒྱུད་པ་གཉིས་ཀའི་གི་གསུང་སྟངས་དེ་མཐུན་པོ་ཞེ་པོ་རེད། མཐུན་པོ་ཞེ་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་ད་ལྷོ་བྱང་གི་བརྒྱུད་པ་གཉིས་ཀའི་གསུང་ཡག་གི་མི་དེ་མི་གཅིག་ཡིན་ས་རེད་ད། མི་ཁ་ཁ་ཡིན་ས་མ་རེད། མི་གཅིག་ཡིན་ས་རེད་བསམ་བསམ་འདྲ་པོ་ཞིག་དེ་འདྲ་ཞིག་ཡོད་རེད། ད་ལྷག་པར་དུ་བྱང་རྒྱུད་ནང་བསྟན་གྱི་གསུང་རྒྱུན་ལ་ཡང་ཉི་མ་གུང་པ་དེ་ཀུན་དགའ་བོའི་སློབ་མའི་ཐ་མ་ཡིན་གསུངས་ཡོད་རེད་བ། བྱས་ཙང་བྱང་རྒྱུད་ནང་བསྟན་གྱི་གསུང་རྒྱུན་གཞི་བཞག་བྱས་པ་ཡིན་ན། དུས་རབས་ཀྱི་ཐད་ནས་བྱས་ན་ཨ་ནི་ཉི་མ་གུང་པ་དེ་ཉེར་སྦས་དང་དུས་མཉམ་གྱི་བཟོ་འདྲ་ཅིག་རེད་ལབ་ཡིན་ན་ད་འགྲིག་གི་རེད། དེ་འདྲ་ཡིན་དུས་ད་ཉེར་སྦས་དེ་བྱང་རྒྱུད་ནང་བསྟན་གྱི་གསུང་སྟངས་ལ་ཆོས་རྒྱལ་མྱ་ངན་མེད་ཀྱི་དབུ་བླ་ཆགས་བསྡད་ཡོད་རེད་བ། ག་རེ་རེད་ཟེར་ན། ཁོང་གིས་དེར་རྫུ་འཕྲུལ་བསྟན་ཆོས་གནང་ནས་རྒྱལ་པོ་མྱ་ངན་མེད་ནང་པའི་བསྟན་པར་བཅུག་པ་ཡིན་གསུང་གི་ཡོད་རེད། དེ་གསུང་སྟངས་རུ་གཅིག་རེད། ད་སིང་ག་ལའི་གི་གསུང་རྒྱུན་ལ་ཡ་ཉི་མ་གུང་པ་དགེ་སློང་ལྔ་དང་བཅས་ནས་ད་ཁ་ཆེ་ཡུལ་དང་གན་དྷ་ར་ཡུལ་བཏང་པ་རེད་གསུང་ཡ་དེ་ལ་གོ་རྒྱུ་གཅིག་ཡོད་རེད། གོ་རྒྱུ་གཅིག་ག་རེ་ཡོད་རེད་ཟེར་ན། དགེ་སློང་བཞི་མེད་པ་ཡིན་ན་དགེ་འདུན་མེད་པ་ཆགས་འགྲོ་གི་རེད་བ། དགེ་འདུན་མེད་པ་ཡིན་དུས་ཙང་ནས་འདུལ་བའི་ལས་ཆོག་བྱེད་ཐུབ་ཡོད་མ་རེད། ལྷག་པར་བསྙེན་རྫོགས་བྱེད་པའི་སྐབས་ལ་ཡ། བསྙེན་རྫོགས་དེ་ད་དགེ་འདུན་ལ་བརྟེན་ནས་སྐྱེ་དགོས་ཡོད་པ་ཡིན་དུས་ཙང་མ་མཐའ་ཡང་ད་དགེ་སློང་ལྔ་རུ་ཚང་དགོས་ཡོད་རེད། བྱས་ཙང་ཁོང་དང་ཁོང་གི་མཉམ་དུ་དགེ་སློང་ལྔ་བཏང་དགོས་ཡ་དེ་ལ་ཁོ་དགོས་པ་རྒྱུ་མཚན་ཡོད་བསྡད་པ་འདྲ་པོ་ཞིག་ཡང་དེ་ལ་གོ་རྒྱུ་ཡོད་བསྡད་པ་འདྲ་པོ་ཞིག་དེ་འདྲ་ཅིག་ཡོད་རེད། ད་གཤམ་ལ་ཡང་། ད་ང་རང་གི་བསམ་ཚུལ་བཤད་ཡག་ཅིག་རེད་ད། དེ་ཡིན། ད་ང་རང་གི་བསམ་ཚུལ་དེ་ཅིག་བཤད་པ་ཡིན་ན་རེད་བ། ད་ང་རང་གི་བསམ་ཚུལ་དེ་གཙོ་བོ་ང་རང་ཚོ་ནམ་རྒྱུན་དེ་རེད་བ། ག་རེ་ཟེར་དེ། ད་ང་ཚོ་བོད་པ་ཚོར་ཡ་རྒྱུས་ཆེ་འདྲ་པོ་དེ་འདུལ་བ་ལུང་ཕྲན་ཚེགས་ཆགས་བསྡད་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་འདུལ་བ་ལུང་ཕྲན་ཚེགས་ཆགས་བསྡད་ཡོད་རེད་བ། བྱས་ཙང་འདུལ་བ་ལུང་ཕྲན་ཚེགས་གཞི་བཞག་བྱས་ནས་ཅིག་བཤད་པ་ཡིན་ན་རེད་བ། འདུལ་བ་ལུང་ཕྲན་ཚེགས་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཀུན་དགའ་བོ་དེ་ད་སྐུ་གཤེགས་ཁ་ལ་དེ་ལ་ཡ་སྐུ་གཤེགས་པའི་སྐབས་ལ་ཡ། ཡངས་པ་ཅན་ལ་ཡ་སྐུ་གཤེགས་ན་འགྲིག་གི་མི་འདུག་ཟེར་བ། དེ་གི་ཨ་ནི། མ་ག་དྷའི་རྒྱལ་པོ་མ་སྐྱེས་དགྲ་གིས་ཨ་ནི་ཡང་ཁོང་གི་སྐུ་གདུང་རག་ཡག་ཆེད་དུ་ཡངས་པ་ཅན་ལ་དམག་རྒྱག་ཡིན་ག་རེད། ད་ཡང་མ་ག་དྷ་ལ་སྐུ་གཤེགས་ན་འགྲིག་གི་ཡོད་རེད། མ་ག་དྷ་ལ་སྐུ་གཤེགས་པ་ཡིན་ན་ཡང་ཡངས་པ་ཅན་དེ་ཚོ་ཡོང་བྱས་ཨ་ནི་དེ་གི་ཁོང་གི་སྐུ་གདུང་དང་རིང་བསྲེལ་ཐོབ་ཡག་ཆེད་དུ་ཨ་ནི་དམག་རྒྱག་ཡིན་ག་ཡོད་རེད། བྱས་ཙང་ཡངས་པ་ཅན་གྱི་ལི་ཙ་བི་དང་མ་ག་དྷའི་རྒྱལ་པོ་མ་སྐྱེས་དགྲ་གཉིས་ཀ་ལོ་ལ་ཡ་ཨ་ནི་གདུང་གི་སྐལ་བ་ཐོབ་ཡག་དང་འཁྲུག་རྩོད་མི་ཡོང་བའི་དོན་དག་ལ། ད་ཁོང་སྐུ་མྱ་ངན་ལས་འདའ་ས་དེ་ག་པར་མྱ་ངན་ལས་འདས་པ་རེད་ཟེར་ན། ཆུ་བོ་གངྒཱའི་དབུས་ལ་ཡ། ཆུ་བོ་གངྒཱའི་ཆུ་གི་དབུས་དེ་ལ། གང་ལྟར། མ་ག་དྷའི་ཕྱོགས་མ་ཡིན་གྱི་ཡངས་པ་ཅན་གྱི་ཕྱོགས་མ་ཡིན་པ་ད། ཆུ་བོ་གངྒཱའི་ཆུ་གི་དཀྱིལ་དེ་ལ་ཡ་ཨ་ནི་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་དགོས་དགོངས་བྱས་ནས། ད་ཁོང་གིས་དགོངས་པ་རྫོགས་ཀྱི་ཡིན། ཆུ་བོ་གངྒཱའི་ཆུ་དབུས་ལ་དགོངས་པ་རྫོགས་ཀྱི་ཡིན་དགོངས་པའི་སྐབས་ལ་ཡ་དེ་ནས་ས་རྣམ་པ་དྲུག་ཏུ་དབྱེ་བ་རེད། ད་ས་བརྒྱབ་རེད། ག་རེ་ཟེར་ན། སྐྱེས་བུ་དམ་པ་དེ་ཚོ་དེ་ནི་དགོངས་པ་རྫོགས་ཁ་ལྷག་དེ་ལ་ཡང་རྟགས་འགྲོ་མཚན་མ་མང་པོ་ཡོང་གི་ཡོད་རེད། དེ་ནང་གཅིག་དེ་ཨ་ནི་ས་རྣམ་པ་དྲུག་ཏུ་དབྱེ་ཟེར་ཡ་རེད། ཁོ་ས་བརྒྱབ་འདུག་བ། ས་ཡོམ་གཏོང་ཟེར་གྱི་ཡོད་རེད། སྔོན་མ་ང་ལ་ཡང་དེ་འདྲ་ཞིག་བཤད་མཁན་བྱུང་སྟེ། རྒྱལ་དབང་16་པ་ཆེན་པོ་བི་ཀའི་ཨ་རིའི་གི་ཤི་ཀ་གོ་ལ་ཡང་གྲོང་ཁྱེར་ནང་ལ་ཤི་ཀ་གོ་ལ་ཡང་དགོངས་པ་རྫོགས་པ་རེད་བ། དགོངས་པ་མ་རྫོགས་དེ་ལ་ཡ་བསམ་ཏོག་ཙམ་ཅིག་བརྒྱབ་སོང་། དེ་འདྲ་གསུངས་འདུག་བསམ་ཏོག་ཙམ་བརྒྱབ་སོང་། དེ་དུས་ཙང་ཨ་ནི་རྒན་པ་དེ་ཚོས་ཀྱིས་ཨོ་ད་དགོངས་པ་རྫོགས་པའི་རྟགས་རེད་དེ་འདྲ་ལབ་ཀྱི་འདུག་དེ་འདྲ་གསུངས་པ་རེད། འོ་ད་དེའི་བཟོ་འདྲ་ཅིག་སྐྱེས་བུ་དམ་པ་དེ་ཚོ་དགོངས་པ་རྫོགས་དུས་ཅིག་རྟགས་མཚན་མ་རུ་དེ་འདྲ་ཡོང་བསྡད་ཡོད་ས་རེད། ད་ས་ཡོམ་བརྒྱབ་པ་རེད། ས་ཡོམ་བརྒྱབ་པའི་སྐབས་ལ་ཡང་དེ་ནས་དྲང་སྲོང་ཅིག་ཨ་ནི་སློབ་མ་500་ཁྲིད་བྱས་ནས་རྫུ་འཕྲུལ་གྱིས་ཀུན་དགའ་བོའི་གི་རྩ་ལ་ཡང་ཨ་ནི་ཐོབ་སྟེ་སླེབས་རེད། སླེབས་བྱས་ནས་ཨ་ནི་ང་ཚོ་བས་ད་རབ་ཏུ་བྱུང་ནས་བསྙེན་པར་རྫོགས་རོགས་གནང་ཞུས་པ་རེད། ཞུས་དུས་ཙང་ནས་ཨ་ནི་ཀུན་དགའ་བོའི་གི་ཨ་ནི་ག་རེ་ཞུ་རེད་པས་ཆུ་བོ་གངྒཱའི་གི་ཆུ་གི་དཀྱིལ་དེ་ལ་ཡ་ཨ་ནི་གླིང་ཕྲན་འདྲ་པོ་ཅིག་སྤྲུལ་བྱས། གླིང་འདྲ་པོ་ཅིག་སྤྲུལ་བྱས། གླིང་ཕྲན་འདྲ་པོ་ཅིག་སྤྲུལ་བྱས་ནས་ཨ་ནི་དེའི་ཐོག་ལ་ཡ་ཨ་ནི་དེ་དྲང་སྲོང་དེ་དང་ཁོ་རང་གི་སློབ་མ་500་དེ་ཚོ་རབ་ཏུ་བྱུང་བསྙེན་པར་རྫོགས། བསྙེན་པར་རྫོགས་པའི་སྐབས་ལ་ཡ་ད་བརྗོད་པ་ལན་གསུམ་བརྗོད་དགོས་རེད་བ། བརྗོད་པ་ལན་གསུམ་བརྗོད། བརྗོད་པ་དང་པོ་ལ་ཡ་ཁོང་500་པོ་དེ་ཚོ་ཕྱིར་མི་འོང་བའི་འབྲས་བུ་ཐོབ། བརྗོད་པ་གསུམ་པ་བརྗོད་པའི་སྐབས་ལ་ཡ་ད་ཁོ་ཚོ་ཚང་མ་ལོ་དགྲ་བཅོམ་པའི་གོ་འཕང་ཐོབ། དགྲ་བཅོམ་པའི་གོ་འཕང་ཐོབ་བྱས་ནས་ཨ་ནི་ཁོ་ཚོ་ལ་ཡང་མིང་ག་རེ་ཐོགས་པ་རེད་ཟེར་ན། ཁོ་ཚོ་ད་རབ་ཏུ་བྱུང་ས་བསྙེན་པར་རྫོགས་ས་དེ་ཆུ་བོ་གངྒཱའི་ཆུ་གི་དབུས་ལ་ཡང་བསྙེན་པར་རྫོགས་པ་ཡིན་དུས་ཙང་ནས་ཨ་ནི་ཆུ་དབུས་པ། ད་ནང་བཞིན་གྱི་དུས་ཚོད་དེ་ཉི་མའི་གུང་ལ་ཡང་རབ་ཏུ་བྱུང་བསྙེན་པར་རྫོགས་པ་ཡིན་དུས་ཙང་ནས་ཨ་ནི་ཉི་མ་གུང་པ་བཏགས་པའི་རྒྱུ་མཚན་དེ་རེད། དེ་ལ་ཡང་ནམ་རྒྱུན་རྒྱ་ནག་སྐད་བསྒྱུར་བཞག་པའི་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ནང་ལོགས་ག་རེ་གསུངས་འདུག་ཟེར་ན། ཆུ་དབུས་སམ་ཉི་མ་གུང་པ་ཞེས་གདམ་ཀ་ཅིག་གསུངས་འདུག་བ། ད་ཡིན་ནའི་ང་ཚོ་བོད་སྐད་ནང་བསྒྱུར་བཞག་པ་དེ་ལ་ཡང་ཁ་ཅིག་ལ་ཆུ་དབུས་ཁ་ཅིག་ལ་ཉི་མ་གུང་པ་ཞེས་བྱས་ཐོགས་པ་རེད་གསུངས་བཞག་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་ཉི་མ་གུང་པ་500་དང་ཆུ་དབུས་པ་500་ཞེས་བྱས་དེ་འདྲས་གྲགས་པ་རེད། ད་ག་ད་ཉི་མ་གུང་པ་དང་ཆུ་དབུས་པ་ཟེར་ཡ་དེ་གདམ་ཀ་ཅན་སོར་ཉི་མ་གུང་པ་ཡང་ལབ་ཀྱི་རེད། ཆུ་དབུས་པ་ལབ་ཀྱི་རེད་ཟེར་བ་དེ་འདྲས་ཕྱིན་ས་རེད། དེའི་ནང་ནས་ཡང་ཁོང་གི་དམིགས་བསལ་གྱི་ག་རེ་གསུངས་འདུག་ཟེར་ན། ད་གཙོ་བོ་ཅིག་ཡོད་རེད་བ། དྲང་སྲོང་ཅིག་ཡོད་རེད་བ། ད་ཁོ་རང་ཚོའི་གི་བླ་མ་དེ། དེ་500་གི་དྲང་སྲོང་500་གི་བླ་མ་ཅིག་ཡོད་རེད་བ། ད་བླ་མ་དྲང་སྲོང་ཅིག་ཡོད་རེད་བ། དེ་ལ་ཉི་མ་གུང་པ་ཆེན་པོའམ་ཆུ་དབུས་པ་ཆེན་པོ་ཞེས་ལབ་ཀྱི་ཡོད་རེད། བྱས་བྱས་ཡང་ཁོང་དམིགས་བསལ་ཞིག་གསུངས་ཤག་ད་གང་ལྟར་ཡང་ཁོ་ཚོ་དེ་ཡང་རབ་ཏུ་བྱུང་བསྙེན་པར་རྫོགས། བསྙེན་པར་རྫོགས་ཙམ་དུ་མ་ཟད་པའི་དགྲ་བཅོམ་པའི་གོ་འཕང་ཐོབ་དེ་འདྲ་བྱས་པ་རེད། དགྲ་བཅོམ་པའི་གོ་འཕང་ཐོབ་དེ་འདྲ་བྱེད་དུས་ཙང་ནས་ཨ་ནི་ཁོ་ཚོ་ཀུན་དགའ་བོ་ལ་ག་རེ་ཞུས་པ་རེད་ཟེར་ན། ཨ་ནི་སངས་རྒྱས་མྱ་ངན་ལས་མ་འདས་གོང་ལ་ཡང་ཀུན་ཏུ་རྒྱུ་རབ་བཟང་ཟེར་ཡ་དེ། ཕྱི་རོལ་མུ་སྟེགས་པ་རབ་བཟང་ཟེར་ཡ་དེ་ཨ་ནི་སྐུ་མདུན་ལ་ཡང་བཅར་བྱས་ནས་ཨ་ནི་བསྙེན་པར་རྫོགས་པ་རེད། རབ་ཏུ་བྱུང་བའི་གི་སངས་རྒྱས་ཀྱི་རབ་ཏུ་བྱུང་བའི་གི་སློབ་མའི་ཐ་མ་འདྲ་པོ་དེ་ཀུན་ཏུ་རྒྱུ་རབ་བཟང་ཟེར་ཡ་དེ་ཆགས་ཡོད་རེད། ད་ནང་བཞིན་ཀུན་ཏུ་རྒྱུ་རབ་བཟང་དེ་སངས་རྒྱས་དགོངས་པ་མ་རྫོགས་གོང་ལ། ད་སངས་རྒྱས་དགོངས་པ་རྫོགས་འགྲོ་འདུག་དགོངས་པ་རྫོགས་པ་ད་ངས་ལྟ་ཕོད་ཀྱི་མི་འདུག་དེ་འདྲ་ཡིན་ན་དེ་སྔོན་ལ་ང་མྱ་ངན་ལས་འདའ་འགྲོ་གི་ཡིན་བྱས་བྱས། གང་ལྟར་ཀུན་ཏུ་རྒྱུ་རབ་བཟང་དེ་སངས་རྒྱས་དགོངས་པ་མ་རྫོགས་གོང་ལ་ཡང་ཁོ་རང་མྱ་ངན་ལས་འདས་སོང་རེད། འོ་ད་ག་ནང་བཞིན་བྱས་བྱས་ན་ང་ཚོ་ཡིན་ན་ཡང་ད་མཁན་པོ་ཀུན་དགའ་བོ་ཁྱེད་རང་དེ་དགོངས་པ་རྫོགས་འགྲོ་གི་ཡོད་ན་དེ་ངས་ལྟ་ཕོད་ས་མ་རེད། དེ་འདྲ་ཡིན་དུས་ཁྱེད་དགོངས་པ་མ་རྫོགས་གོང་ལ་ང་ཚོ་ད་དགོངས་པ་རྫོགས་འགྲོ་གི་ཡིན་ཟེར། མྱ་ངན་ལས་འདའ་འགྲོ་གི་ཡིན་གསུངས། དེ་འདྲ་བྱས་བྱས་ཞུ་བ་ཕུལ་ཡིན་པ་རེད། ཨ་ནི་དེ་ལ་ཡང་ཀུན་དགའ་བོས་ག་རེ་གསུངས་པ་རེད་ཟེར་ན། འོ་ནི་འགྲིག་གི་མ་རེད། ཁྱེད་རང་ཚོ་ད་དགོངས་པ་རྫོགས། དོན་དག་རྡོག་རྡོག་དེ་ད་ཞེ་ས་མ་ཞུས་ནས་ཤི་སོང་ན་འགྲིག་གི་མ་རེད། ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་འོད་སྲུང་ཆེན་པོ་ལ་བསྟན་པ་གཏད་པ་རེད། བསྟན་པ་གཏད་ནས་ཨ་ནི་དགོངས་པ་རྫོགས་སོང་རེད། འོད་སྲུང་ཆེན་པོས་ཀྱིས་ང་ལ་ཡང་བསྟན་པ་གཏད་ནས་ད་དགོངས་པ་རྫོགས་པ་རེད། ད་ང་དགོངས་པ་རྫོགས་འགྲོ་གི་ཡིན། དེ་ནས་ཡིན་དུས་ངའི་བསྟན་པ་དེ་ཁྱོད་རང་གིས་བས་སྐྱོང་དགོས་རེད། སྲུང་དགོས་རེད། ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁ་ཆེའི་ཡུལ་དེ། ཀ་ཤི་མིར་གྱི་ལུང་པ་དེ་གནས་མལ་གྱི་ཉེ་བར་མཁོ་བ་ཐོབ་སླ་བ་རེད། ད་དེ་ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་དེ་འདུལ་བ་ལུང་ཕྲན་ཚེགས་ནང་ལ་དེ་གསལ་པོར་ཞིག་འདུག་ཡང་བོད་འགྱུར་དེ་ནང་དེ་གསལ་པོར་ཅིག་མེད་དེ་ག་རེ་ཞིག་འདུག་རྒྱ་ནག་འགྱུར་དེ་ནང་གསལ་རེ་ཞིག་འདུག་དེ་ནང་ག་རེ་ཟེར་ན། ཁ་ཆེའི་ཡུལ་ལ་གནས་མལ་གྱི་ཉེ་བར་མཁོ་བ་ཐོབ་སླ་བ་ཡིན་དུས་ཙང་ནས་བསམ་གཏན་སྒྲུབ་ཡག་ལ་བས་མཆོག་ཏུ་གྱུར་པའི་གི་དེ་འདྲའི་གི་བས་ས་ཆ་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་ཨ་ནི་ལུང་བསྟན་ཡོད་རེད། དེ་ཙམ་དུ་མ་ཟད་པའི་ཡང་བསྐྱར་སངས་རྒྱས་ཀྱིས་ག་རེ་ལུང་བསྟན་ཡོད་རེད་ཟེར་ན། སངས་རྒྱས་ཡོངས་ཁོང་མྱ་ངན་ལས་ཡོངས་སུ་འདས་ནས་ལོ་100་ལོན་པའི་སྐབས་ལ་ཡང་དགེ་སློང་ཉི་མ་གུང་པ་ཟེར་ཡག་ཅིག་ཡོང་གི་རེད། དེ་གིས་ནི་སངས་རྒྱས་ཀྱི་བསྟན་པ་དེ་ཁ་ཆེའི་ཡུལ་དུ་དར་བར་བྱས་པར་འགྱུར་རེད་ཞེས་ཀྱི་ལུང་བསྟན་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཁྱོད་རང་གིས་ད་བུ་ཁྱོད་རང་གིས་དེ་བསྟན་པ་ལ་འཇུག་པར་བྱོས་གསུངས། དེ་བསྟན་པ་ལ་འཇུག་པར་བྱོས། ཨ་ནི་དེ་ཉི་མ་གུང་པ་དེ་ཚོས་ཁོང་གི་སློབ་མ་དེ་ཚོས་ད་ག་ནང་བཞིན་ཞུ་གི་ཡིན་ཞེས་ཅིག་གསུངས་པ་རེད། དེ་ནས་ད་ལུང་ཕྲན་ཚེགས་ཀྱི་ནང་ལོགས་ཀྱི་གསུང་སྟངས་དེ་གཞི་བཞག་བྱས་པ་ཡིན་ན། ངས་བསམ་ན་ད་ཉི་མ་གུང་པ་ཟེར་མཁན་སྔ་ཕྱི་གཉིས་ཡོད་དགོས་མཁན་བཟོ་འདྲ་ཅིག་ཆགས་བསྡད་འདུག་སྔ་ཕྱི་གཉིས་དེ་ག་རེ་ཟེར་ན། གཅིག་དེ་ཀུན་དགའ་བོ་སྐུ་འདའ་ཁའི་གི་སློབ་མར་གྱུར་པའི་ཉི་མ་གུང་པ་གཅིག་དང་། གཅིག་དེ་ཁ་ཆེའི་ཡུལ་ལ་བསྟན་པ་སྤེལ་མཁན་གྱི་ད་ཉི་མ་གུང་པ་འདྲ་པོ་ཅིག་འདི་འདྲ་ཅིག་བཞག་དགོས་ཡ་འདྲ་པོ་ཆགས་བསྡད་འདུག་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། བྱང་བརྒྱུད་ནང་བསྟན་གྱི་གསུང་རྒྱུན་ལ་ཡ། གསུང་རྒྱུན་ད་ལྟ་བོད་བརྒྱུད་ནང་བསྟན་གྱི་གསུང་རྒྱུན་གསང་བ་རེད་པ། ད་ལྟ་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་དེ་ཚོའི་ནང་ལ་གསུངས་ཡོད་རེད། ཀུན་དགའ་བོ་དེ་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཀུན་དགའ་བོའི་གི་བསྟན་པ་ལོ་ག་ཚོད་བསྐྱངས་ཡོད་རེད་ཟེར་ན། ལོ་ད་30་དང་40་བསྐྱངས་ཡོད་རེད། ད་ཁ་ཤས་ཀྱིས་30། མ་མཐའ་30་བྱས། ད་ཡ་མཐའ་དེ་40་འདྲ་པོ་ཅིག་རེད་ཤག་ལོ་40་ཙམ་བསྟན་པ་བསྐྱངས་ཡོད་རེད་གསུངས་འདུག་ག་དེ་འདྲ་ཡིན་དུས། ཀུན་དགའ་བོ་མྱ་ངན་ལས་འདས་པའི་སྐབས་ལ་ཡ། ཧ་ལས་ན་རེད་པ། སངས་རྒྱས་མྱ་ངན་ལས་འདས་ནས་ལོ་50་མ་གཏོགས་འགྲོ་གི་ཡོད། དེའི་སྟེང་ལ་ཡ། ཀུན་དགའ་བོའི་གི་ཉི་མ་གུང་པ་ལ་སངས་རྒྱས་ཀྱིས་ལུང་བསྟན་ཚུལ་གསུངས་པའི་སྐབས་ལ་ཡ། སངས་རྒྱས་ཀྱིས་ང་ཡོངས་སུ་མྱ་ངན་ལས་འདས་ནས་ལོ་100་ལོན་པའི་སྐབས་ལ་ཨ་ནི་དགེ་སློང་ཉི་མ་གུང་པ་ཟེར་ཡ་ཅིག་ཡོང་གི་རེད། དེ་གིས་ཁ་ཆེའི་ཡུལ་དུ་བསྟན་པ་དར་བ་བྱེད་ཀྱི་རེད་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་དེ་ལ་ཁོ། སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ལོན་པའི་སྐབས་ལ་ཡང་དགེ་སློང་ཉི་མ་གུང་པ་ཟེར་ཡ་ཅིག་ད་མ་འོངས་པ་ལ་འབྱུང་རྒྱུ་ཡིན་པ་ཅིག་ད་ལྟ་མ་ཡིན་པ། ད་ལོ་100་ལོན་པའི་སྐབས་ལ་དེ་འདྲ་ཅིག་ཡོང་གི་རེད་ཟེར་གསལ་པོ་གསུངས་འདུག་ཨ། ད་ནང་བཞིན་གྱི་དེ་བས་ན་བུ་ཁྱོད་ཀྱིས་དེ་བསྟན་པ་ལ་འཇུག་པར་བྱོས་ཤིག་ཟེར་བྱས། ད་ཁོང་ད་ལྟ་ཀུན་དགའ་བོ་ལ་རབ་ཏུ་བྱུང་མ་ཐག་པའི་གི་སློབ་མ། རབ་ཏུ་བྱུང་བའི་སློབ་མ་ཐ་མ་ཉི་མ་གུང་པའམ་མཆོད་འོས་པ་དེ་ལ་ཡང་ད་དེ་ཁྱོད་རང་གིས་དེ་མ་འོངས་པ་ལ་དགེ་སློང་ཉི་མ་གུང་པ་ཟེར་མཁན་དེ་ཁྱོད་རང་གིས་རབ་ཏུ་བྱུང་བ་བྱེད་དགོས་རེད་ཟེར་བ་ཅིག་དེ་འདྲ་གསུངས་འདུག་བ། དེ་གསུངས་པ་ཙམ་དུ་མ་ཟད་པའི་གི་ད་ལྟ་ཀུན་དགའ་བོའི་སློབ་མའི་ཐ་མར་གྱུར་པ་དེ་གིས་ཀྱང་དེ་བཞིན་དུ་བགྱིའོ་ཞེས་ཁས་ལེན་ཞུས་འདུག་བ། ད་གལ་སྲིད་བསྟན་པ་ལ་འཇུག་པར་བྱོས་ཤིག་ཟེར་ཡག་གི་དེ་སྒྲ་ཅིག་ཡོད་པ་རེད་པ། དེ་བས་ན་བུ་ཁྱོད་ཀྱིས་དེ་བསྟན་པ་ལ་འཇུག་པར་བྱོས་ཤིག་ཟེར་ཡག་གི་དེ་སྒྲ་དེ་ཁ་ཆེའི་ཡུལ་ལ་གོ་བ་ལེན་པར་ཆ་བཞག་པ་ཡིན་ན་རེད་པ། དེ་སྒྲ་ཟེར་ཡག་དེ་ཁ་ཆེའི་ཡུལ་ལ་བསྟན་པ། ཁ་ཆེའི་ཡུལ་དེ་བསྟན་པ་ལ་འཇུག་པར་བྱོས་ཤིག་ལབ་དགོས་ཡོད་རེད་མ་གཏོགས་པའི་གི་དེ་མ་འོངས་པ་ལ་དགེ་སློང་ཉི་མ་གུང་པ་ཟེར་མཁན་ཞིག་ཡོང་གི་རེད། དེ་བསྟན་པ་ལ་འཇུག་པར་བྱོས་ཤིག་ཟེར་གྱི་ཡོད་མ་རེད། དེ་སྒྲ་དེ་ཁ་ཆེའི་ཡུལ་ལ་འཇུག་དགོས་རེད་མ་གཏོགས་གང་ཟག་དེ་ནི་ཉི་མ་གུང་པ་ཟེར་ཡག་དེ་ལ་འཇུག་ན་འགྲིག་གི་མ་རེད་ཟེར་ལབ་པ་ཡིན་ན། དེ་དེ་བདེ་པོ་མི་འདུག་ག་རེ་ཟེར་ན། ཀུན་དགའ་བོ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ད་དུང་ལོ་50 60་ཙམ་སྒུག་སྒུག་ནས་གཞི་ནས་ཁ་ཆེའི་ཡུལ་ལ་འགྲོ་དགོས་ངེས་འགྲོ་བ་ཅིག་ཆགས་ཡོང་གི་འདུག་བ། ད་དེ་ཅིག་ཁྱད་མཚར་པོ་ཆགས་རོགས། ད་ག་རེ་བྱས་ནས་དེ་ལོ་50 60་ཙམ་སྒུག་དགོས་རེད་ལ། དེ་ཡང་ཅིག་འགྲེལ་བཤད་རྒྱག་དགོས་ན་དེ་དཀའ་ལས་ཁག་པོ་རེད་ཅིག་ལོ་50 60་ཙམ་སྒུག་འདུག་དགོས་ནས་དཀའ་ལས་ཁག་པོ་རེད་ཅིག་ད་ག་ནང་བཞིན་གྱི་ཅིག་དཀའ་ངལ་ཅིག་ག་རེ་རེད་ཟེར་ན། ད་མ་གཞི་འདི་ཕྱོགས་གཅིག་ནས་ད་དཀའ་ངལ་འདི་གར་ཉི་མ་གུང་པ་500་ཐམ་པ་ཡོད་རེད་བ། འདི་500་ཐམ་པ། ཉི་མ་གུང་པ་500་ཐམ་པ་ཡོད་དུས་ཙང་དེ་དྲག་གི་མེད་འགྲོ། གཞན་མ་གཏོགས་ད་དེ་དཀའ་ལས་འདུག་བ། དེའི་ནང་ནས་ལྷག་པར་དུ་ད་ཉི་མ་གུང་པ་ཆེན་པོ་ཟེར་མཁན་དེ་ཁོ་རང་ཚོའི་དྲང་སྲོང་དེ་རེད་འདུག་བ། 500་དེ་ད་སློབ་མ་500་དེ་རེད་བ། ད་དྲང་སྲོང་དེ་རེད་བ། དྲང་སྲོང་དེ་ཀུན་དགའ་བོའི་སྐུ་མདུན་ནས་ཡོང་དུས་ནི་ད་ཁོ་དྲང་སྲོང་ཅིག་ཁོ་པའི་འཁོར་སློབ་མ་ཅིག་ད་500་བཞག་ཡོད་རེད་བ། བྱས་ཙང་ཁོ་ད་ལོ་ཕལ་ཆེར་40 50་ཅིག་ཡིན་གྱི་རེད་བ། ད་40 50་ཅིག་ཡིན་གྱི་རེད་མ་གཏོགས་ཅིག་གིས་ད་ཁོ་དྲང་སྲོང་འདྲ་བའི་འཁོར་500་བསྐྱངས་ཐུབ་མཁན་ཅིག་དེ་འདྲ་ཅིག་ཡོང་སྲིད་ཀྱི་མ་རེད་བ། དེ་ཡིན་ཡོང་སྲིད་མདོག་ཁ་པོ་མ་རེད་བ། བྱས་ཙང་ད་ཁོ་ལོ་ཀུན་དགའ་བོ་གི་སློབ་མ་ཆགས་པའི་སྐབས་ལ་ད་ཁོ་ལོ་50་ཙམ་ཡིན་ན། ད་དུང་པའི་ལོ་50 60་ཙམ་སྒུག་འདུག་གོ་ན། ད་ཁོ་རང་ལ་རྫུ་འཕྲུལ་འདྲ་ཞིག་ཡོད་པ་བྱས་ཏེ་ཁ་ཆེའི་ཡུལ་ལ་ཕེབས་འགྲོ་གི་ཡོད་ན་མ་གཏོགས་ཅིག་ད་དེ་50 60་སྒུག་འདུག་ད་ལོ་100་ལྷག་སླེབས་ཚེ་ཁོང་ད་དངོས་གནས་དྲང་གནས་ནམ་རྒྱུན་མི་འདྲ་བྱས་ནས་ཁ་ཆེའི་ཡུལ་ལ་ཕེབས། ཡུལ་དབུས་ནས་ཁ་ཆེའི་ཡུལ་ལ་ཕེབས་དགོས་ན་ད་ཕེབས་ཡ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་ཡང་དེ་འདྲ་གི་དཀའ་ངལ་ཅིག་འདུག་ག་ད་ནང་བཞིན་གྱི་མྱ་ངན་མེད་ཀྱི་མདོ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། མྱ་ངན་མེད་ཀྱི་མདོ་གི་ནང་ལོགས་ལ་སྔོན་སངས་རྒྱས་ཀྱི་ལུང་བསྟན་ལ་ཀ་ཤི་མི་རའི་ཡུལ་ལ་ཡང་བསམ་གཏན་སྒྲུབ་པའི་དགོན་པ་ཅིག་ཡོད་རེད། ང་མྱ་ངན་ལས་འདས་ནས་ལོ་100་ལོན་པའི་རྗེས་ལ་དགེ་སློང་ཉི་མ་གུང་པ་ཟེར་ཡ་ཅིག་ཡོང་གི་རེད། དེ་གིས་བསྟན་པ་འཛིན་ཅིང་ཁ་ཆེའི་ཡུལ་དུ་བསྟན་པ་དར་བ་བྱེད་ཀྱི་རེད། བྱེད་ཀྱི་རེད། དེ་འདྲ་ཡིན་དུས་ཙང་ཁྱོད་རང་ཁ་ཆེའི་ཡུལ་ལ་ཡང་བསྟན་པ་དར་བ་གྱིས་ཤིག་ཅེས་བྱས། གང་ལྟར། ལྟོ་གསུང་སྟངས་ཏོག་ཙམ་འགྲིག་གི་ཡོད་མ་རེད། ད་དོན་དུ་གང་ལྟར་སངས་རྒྱས་མྱ་ངན་ལས་འདས་ནས་ལོ་100གི་རྗེས་ལ་དགེ་སློང་ཉི་མ་གུང་པ་ཟེར་མཁན་ཅིག་ཡོང་གི་རེད་གསུང་ཡ་དེ་ད་ལྟ་ལུང་ཕྲན་ཚེགས་དང་མཐུན་པོ་ཡོང་བསྡད་ཀྱི་འདུག་བ། ད་ཡང་མིན་ན་ནི་ང་ཚོ་བསམ་བློ་ཞིག་བཏང་སྟངས་གཞན་དག་ཞིག་འདུག་བསམ་བློ་བཏང་སྟངས་གཞན་དག་དེ་ག་རེ་རེད་ཟེར་ན། ལོ་ཆད་ལོ་བརྩིས་པའི་དབང་དུ་བྱས་ནས་རེད་བ། ད་ལྟ་ལོ་100ཟེར་ཡ་དེ་སངས་རྒྱས་མྱ་ངན་ལས་འདས་ལོ་100ཟེར་ཡ་དེ་ཨ་ནི་ལོ་ཕྱེད་ཀ་ལོ་བརྩིས་པའི་དབང་དུ་བྱས་པ་ཡིན་ན། ད་འདས་ལོ་100གསུང་ཡ་དེ་ད་ལོ་ཧྲིལ་པོ་བྱས་པ་ཡིན་ན་ལོ་50ཐམ་པ་ཆགས་བསྡད་ཀྱི་ཡོད་རེད་བ། ལོ་50ཐམ་པ་ཡིན་པའི་དབང་དུ་བཏང་པ་ཡིན་ན། ཨ་ནི་ཀུན་དགའ་བོའི་གི་དངོས་སློབ་ཏུ་གྱུར་པའི་དེ་ད་ཀུན་དགའ་བོའི་གི་སློབ་མའི་ཐ་མར་གྱུར་པའི་གི་ཉི་མ་གུང་པ་ཟེར་ཡོད་རེད་བ། དེ་ཁོ་རང་རང་ཨ་ནི་ཁ་ཆེའི་ཡུལ་ལ་ཡ་ཕེབས་པ་རེད་ཟེར་ལབ་པ་ཡིན་ན། དེ་ནས་ཡང་ཅིག་ཏོག་ཙམ་ཅིག་ལབ་པ་ཡིན་ན་ཅིག་འོས་ཤིང་འཚམ་པ་འདྲ་པོ་ཅིག་དང་ལབ་སྟབས་བདེ་པོ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ད་དེ་ཡང་དེ་ག་ངས་ཅིག་དེ་འདྲའི་ལབ་སྟབས་བདེ་པོ་འདུག་ཟེར་དེ་གཅིག་པོ་མ་ཡིན་པ་དེ་ལ་ཡང་ཁུངས་ལུང་རུ་ཏོག་ཙམ་ཡོད་རེད། ག་རེ་རེད་ཟེར་ན་ད་ལྟ་ཐང་སན་བླ་མའི་གི་ལམ་ཡིག་ཐང་སན་གྱི་ལམ་ཡིག་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་བཞིན་གཤེགས་པ་མྱ་ངན་ལས་འདས་ནས་ལོ་50ཐམ་པ་ལོན་པའི་སྐབས་ལ་ཡ་ཨ་ནི་ཀུན་དགའ་བོའི་སློབ་མ་དགྲ་བཅོམ་པ་ཉི་མ་གུང་པ་ཟེར་མཁན་མངོན་པར་ཤེས་པ་དྲུག་དང་རྣམ་པར་ཐར་པ་བརྒྱད་ཐོབ་བསྡད་མཁན་དེ་འདྲ་ཞིག་ཡོད་རེད། དེ་གིས་སྔར་སངས་རྒྱས་ཀྱིས་པའི་ལུང་བསྟན་པ་ཤེས་ནས་ཡིད་རབ་ཏུ་དགའ་བ་དང་བཅས་ནས་ཨ་ནི་ཁ་ཆེའི་ཡུལ་ལ་ཕེབས་པ་རེད་ཟེར་ཡ་ཅིག་དེ་འདྲ་ཞིག་ཡོད་རེད། ད་དེའི་ནང་ལོགས་ལ་གཞན་དང་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་ལོ་50འི་རྗེས་ལ་དེ་ནས་ག་རེ་ཟེར། ཉི་མ་གུང་པ་དེ་ཁ་ཆེའི་ཡུལ་ལ་ཕེབས་པ་ཟེར་ཡ་ཅིག་འདུག་བ། ད་དེ་ཁོ་རང་ཐང་ཞོན་ཙང་ཁོ་རང་རྒྱ་གར་ཡུལ་ལ་ཕེབས། ཁ་ཆེའི་ཡུལ་ལ་ཕེབས་དུས་ཙང་ས་ཆ་དེ་གའི་གི་མི་དེ་ཚོའི་གི་ད་ཁོང་ལ་ཡ་ཕར་འགྲེལ་བཤད་བརྒྱབ་བཞག་པ་ཅིག་རེད་འདུག་བ། ས་ཆ་དེ་གའི་གི་མི་དེ་ཚོའི་ད་མི་འཁྲུལ་མེད་ཟེར་བ་མ་རེད་པས། དེ་ཚོའི་གི་མ་ཅིག་གཞི་རྒྱུན་འདྲ་པོ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཞིག་རེད་འདུག་བ། བྱས་ཙང་ཐང་སན་གྱི་ལམ་ཡིག་ནང་ལ་གསུངས་བཞག་པ་དེ་དང་ཨ་ནི་དེའི་སྟེང་ལ་ཡ་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ཁ་ཆེ་བྱེ་བྲག་ཏུ་སྨྲ་བ་དེ་ཚོའི་གི་ཨ་ནི་ཉི་མ་གུང་པ་དེ་ཡིན་གཅིག་མིན་གཅིག་པའི་སྟོན་པའི་གཏད་རབས་ནང་ལོགས་ལ་བཞག་དགོས་རེད་ལབ་དགོས་རེད། ག་རེ་རེད་ཟེར་ན། ཨ་ནི་སྔར་ཡུལ་དབུས་ལ་ཡ་ཨ་ནི་ཤ་ནའི་གོས་ཅན་ཁོ། ཤ་ནའི་གོས་ཅན་མཛད་པ་འཕྲིན་ལས་ཞེ་དྲག་མ་རྒྱས་པའི་གོང་ནས་ཉི་མ་གུང་པ་དེ་ཨ་ནི་པའི་མཛད་པ་འཕྲིན་ལས་རྒྱས་ནས་པའི་ལོ་15ཙམ་དེ་འདྲ་པའི་བསྟན་པ་བསྐྱངས་ནས་བཞུགས་ཡོད་རེད། ཉི་མ་གུང་པ་ཁ་ཆེའི་ཡུལ་ལ་ཕེབས་ཚར་བའི་རྗེས་ལ་ཡང་ཨ་ནི་གཞི་ནས་ཤ་ནའི་གོས་ཅན་དེ་མཛད་འཕྲིན་རྒྱས་པོ་ཆགས་ནས་དེ་འདྲ་བྱས་ནས་བསྟན་པ་བསྐྱངས་པ་རེད། དེ་འདྲ་ཡིན་དུས་ཙང་ནས་དངོས་གནས་བྱས་པ་ཡིན་ན་ད་བསྟན་པའི་གཏད་རབས་ཀྱི་ནང་ན་ཉི་མ་གུང་པ་དེ་བཞག་དགོས་ཡ་འདྲ་པོ་ཅིག་ཡོད་རེད་ཟེར་བྱས་ཁ་ཆེ་བྱེ་བྲག་ཏུ་སྨྲ་བ་དེ་ཚོ་ཁ་ཆེའི་གི་ཡོད་ན་དེ་ཚོ་དེ་འདྲ་ལབ་ཀྱི་ཡོད་རེད། ད་དེའི་བཤད་སྟངས་དེ་ལ་ཡང་བལྟས་པ་ཡིན་ན། ང་ཚོས་གོ་བ་ཅིག་ག་རེ་ལེན་ཡོད་རེད་ཟེར་ན། ད་ལྟ་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ཀུན་དགའ་བོས་ཀྱི་བསྟན་པ་ལོ་40བསྐྱངས་པ་ཡིན་གསུངས་འདུག་བ། བསྟན་པ་ལོ་40བསྐྱངས་ནས་དགོངས་པ་རྫོགས་པ་ཡིན། དགོངས་པ་རྫོགས་པ་ཡིན། དེའི་ཕྱི་ལོ་ལ། ད་དེ་ཀུན་དགའ་བོ་དགོངས་པ་རྫོགས་པའི་གི་ཕྱི་ལོ་དེ་ལ་ལོ་རྗེས་མ་དེ་ལ་ཡང་མ་སྐྱེས་དགྲ་གྲོངས་པ་ཡིན། མ་སྐྱེས་དགྲ་གྲོངས་བྱས་ནས་ཨ་ནི་མ་སྐྱེས་དགྲ་གི་བུ་ལག་བཟང་ཟེར་ཡ་དེ་རྒྱལ་སྲིད་བསྐྱངས་པ་ཡིན། དེ་དུས་ཉི་མ་གུང་པའི་གི་ཡུལ་དབུས་ལ་ཡ་བསྟན་པ་ལོ་17ཙམ་བསྐྱངས་བྱས་ཨ་ནི་དེ་ནས་པའི་ག་རེ་ཞུ་རེད་ད། དེ་ནས་མར་ག་ལེ་ག་ལེ་ཅིག་ཁ་ཆེའི་ཡུལ་ལ་ཕེབས་ཡག་གི་འགོ་བཙུགས་པ་འདྲ་པོ་ཞིག་དེ་ནས་གསུངས་འདུག་བ། བྱས་ཙང་ཕལ་ཆེར་ཅིག་དེ་ཡང་ཁོང་གི་གསུང་སྟངས་དེ་ལ་རྩིས་རེ་བརྒྱབ་པ་ཡིན་ན་ཅིག་ལོ་གྲངས་དེ་ཚོ་རྩིས་བརྒྱབ་པ་ཡིན་ན་ཕལ་ཆེར་ཅིག་སྟོན་པ་མྱ་ངན་ལས་འདས་ནས་ལོ་50ཡས་མས་འདྲ་པོ་དེ་འདྲ་ཅིག་ལ་ཡ་ཨ་ནི་ཉི་མ་གུང་པ་དེ་ཁ་ཆེའི་ཡུལ་ལ་ཕེབས་པའི་བཟོ་འདྲ་ཞིག་དེ་འདྲ་ཞིག་ཆགས་ཡོང་འདུག་བ། ད་ཡིན་ན་ཡང་ད་ལྟ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡ། གསུངས་བཞག་པའི་གསུང་སྟངས་དེ་དང་རྩ་བ་ཉིད་ནས་མ་འདྲ་ཅིག་ད་ལྟ་འདུལ་བ་སྨན་གྱི་གཞིའི་ནང་ལ་ཅིག་ཡོང་བསྡད་འདུག་བ། ང་ཚོ་གཞི་ཐམས་ཅད་ཡོད་གནས་ཀྱི་སྨན་གྱི་གཞིའི་ནང་། སྨན་གྱི་གཞིའི་ནང་ག་རེ་གསུངས་ཡོད་རེད་ཟེར་ན། ཉི་མ་གུང་པའི་གི་ཉེར་སྦས་རབ་ཏུ་བྱུང་བ་རེད་གསུངས་ཡོད་རེད། ད་ཉེར་སྦས་དེ་ཤ་ནའི་གོས་ཅན་གྱི་ད་སློབ་མ་ཆགས་བསྡད་ཡོད་རེད། ཤ་ནའི་གོས་ཅན་གྱི་རབ་ཏུ་བྱུང་བ་ཡིན་པ་ཅིག་ཁོ་ཡོངས་གྲགས་དེ་འདྲ་གསུངས་བསྡད་ཡོད་རེད། ཡིན་ན་འདུལ་བ་སྨན་གྱི་གཞིའི་ནང་ལོགས་ལ་ཉི་མ་གུང་པའི་རབ་ཏུ་བྱུང་བ་རེད་ཟེར་ཡ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་དེ་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་ཉི་མ་གུང་པ་དང་ཉེར་སྦས་གཉིས་དུས་མཉམ་འདྲ་པོ་ཅིག་གས་ཡོང་བ་རེད། ཡིན་ན་ཡང་ད་ཉེར་སྦས་དེ་ཉི་མ་གུང་པའི་རབ་ཏུ་བྱུང་བ་རེད་ཟེར་ལབ་པ་ཡིན་ན་ཨ་ནི་ཐམས་ཅད་ཡོད་གནས་ཀྱི་གཏད་རབས་ཀྱི་ལོ་རྒྱུས་ཡོངས་གྲགས་དེ་ཚོ་ད་མཐུན་གྱི་ཡོད་མ་རེད། མཐུན་གྱི་ཡོད་མ་རེད་ལ། ཇོ་ནང་རྗེ་བཙུན་ག་རེ་གསུངས་འདུག་ཟེར་ན། ད་ལྟ་འདུལ་བ་སྨན་གྱི་གཞིའི་ནང་ལོགས་ལ་ཡ་ཨ་ནི་ཉེར་སྦས་དེ་ཉི་མ་གུང་པའི་རབ་ཏུ་བྱུང་བ་རེད་ཟེར་ཡ་དེ་ཁ་ཆེ་བྱེ་བྲག་ཏུ་སྨྲ་བའམ་ཀ་ཤི་མིར་གྱི་ཐམས་ཅད་ཡོད་གནས་དེ་ཚོའི་གི་ཁོ་རང་ཚོའི་འདོད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་མ་གཏོགས་ཅིག་གི་ད་དངོས་གནས་ཅིག་ཆགས་ཡོད་མ་རེད་ཟེར་འདྲ་པོ་ཅིག་ དེ་འདྲ་ཅིག་གསུངས་འདུག་བ། ལགས་སོ། ད་དེ་ནས་དེའི་རྗེས་ལ་ཡང་། ད་ལྟ་ཉི་མ་གུང་པ་500་དང་དགྲ་བཅོམ་པ་500་ཟེར་ཡ་དེ་ཅིག་འགྲེལ་བཤད་ཅིག་ཞུས་ན་བསམ་དྲན་སོང་། ད་ད་གིན་གོང་ལ་ཡང་ཀུན་དགའ་བོ་ཀུ་ཤི་ཀ་ལགས་དེ་ལ་ཡང་དྲང་སྲོང་ཅིག་འཁོར་བའི་500་ཁྲིད་བྱས་རབ་ཏུ་བྱུང་བ་རེད་ཟེར་བ། རབ་ཏུ་བྱུང་བ་ལ་བརྟེན་ནས་ཨ་ནི་ཁོ་ཚོ་ཚང་མ་ལོ་ལ་ཡ་མིང་ལ་ཡ་ཉི་མ་གུང་པ་ལབ་ཀྱི་ཡོད་རེད། ཆུ་དབུས་པ་ལབ་ཀྱི་ཡོད་རེད་ཅེས་གསུངས་པ་རེད་བ། ད་དེ་ལ་ཡ་ང་ཚོ་དོགས་པ་ཟ་དགོས་པ་ཁ་ཤས་ཤིག་དོགས་པ་གཅིག་དེ་ག་རེ་རེད་ཟེར་ན། ད་མི་མང་པོ་དེ་འདྲས་ཀྱི་མི་500་ཐམ་པ་རེད་བ། མི་500་ཐམ་པ་མི་མང་པོ་དེ་འདྲས་ཀྱི་ཉིན་གཅིག་ལ་རབ་ཏུ་བྱུང་དགོས་ན། རེད་བ། རབ་བྱུང་སྒྲུབ་ཡག་དང་བསྙེན་རྫོགས་སྒྲུབ་ཡག་དེ་ག་འདྲས་སེ་ཡོང་གི་རེད་ཟེར་བ། དེ་ཉིན་གུང་ཟེར་ཡག་ཅིག་གཅིག་མ་གཏོགས་ཡོད་མ་རེད། ཉིན་གུང་ཟེར་ཡག་དེ་ཉི་མའི་གུང་ཏག་ཏག་ལ་སླེབས་ཡག་དེ་གཅིག་མ་གཏོགས་ཡོད་མ་རེད། ཉིན་གུང་ཟེར་ཡག་ད་ཅིག་དེ་ཐུར་སྒྲིབ་རུ་བརྩིས་པ་ཡིན་ན་ཅིག་བརྩི་ཡག་ཡོད་ཀྱི་རེད། ད་དེ་ཅིག་གོ་དེ་གོ་དུས་ཚོད་རེད་དེ་ཕྲན་བུ་ཞིག་ཡོད་ཀྱི་རེད་བ། ཡིན་ན་ད་ཉིན་གུང་གཅིག་ལ་མི་500་ཐམ་པ་རབ་ཏུ་བྱུང་དགོས་ན་ཅིག་སྒྲུབ་ཡག་ཐུབ་ཡག་དཀའ་ལས་ཁག་པོ་ཞིག་འདུག་བ། བྱས་ཙང་ཁ་ཤས་ཀྱིས་ང་ཚོ་སྡོམ་པ་ཐག་བརྒྱད་མ་གསུང་གི་ཡོད་རེད་པ། སྡོམ་པ་ཐག་བརྒྱད་མ་ཟེར། བཀའ་བརྒྱུད་ཀྱི་ནང་ལོགས་ལ་སྡོམ་པ་ཐག་བརྒྱད་མ་སྒྲུབ་གནང་གི་ཡོད་རེད་པ། སྡོམ་པ་ཐག་བརྒྱད་མ་ལག་ལེན་གནང་མཁན་ཚོ་གིས་ད་ལྟ་ཀུན་དགའ་བོའི་གི་ཆུ་བོ་གངྒཱའི་ཆུ་དབུས་ལ་ཡ་དེ་ནས་པའི་མི་500་ཐམ་པ་རབ་ཏུ་བྱུང་བསྙེན་པར་རྫོགས་ཡ་དེ་ཨ་ནི་པའི་ཐག་བརྒྱད་མའི་སྒོ་ནས་དེ་ནི་སྡོམ་པ་སྒྲུབ་རུང་བའི་ཁུངས་འདྲ་པོ་ཅིག་ལ་ཡ་དེ་འདྲས་འདྲེན་གྱི་ཡོད་པ་དེ་འདྲས་ངས་གོ་མྱོང་ཡོད། ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྫུ་འཕྲུལ་གྱི་སྟོབས་ལ་བརྟེན་ནས་པའི་ཆུ་ཚོད་གཅིག་ཙམ་ཅིག་ལ་བསྙེན་པར་རྫོགས་བཞག་རེད་གསུངས་འདུག་བ། ཆུ་ཚོད་གཅིག་ཙམ་ཅིག་ད་ག་ད་དུས་ཚོད་དེ་ཞེ་དྲག་ཡོད་མ་རེད། ད་ཆུ་ཚོད་གཅིག་གི་སོར་ཅིག་མེད་འགྲོ། ད་ཆུ་ཚོད་གཅིག་གི་ནང་ལོགས་ལ་བས་ནས་མི་500་ཐམ་པ་དེ་ནས་པའི་རབ་ཏུ་བྱུང་བསྙེན་པར་རྫོགས་བཞག་རེད་ཟེར་ཅིག་རེད་ཤག་འདུག་བྱས་ཙང་ད་དོགས་པ་དང་པོ་དེ། མི་མང་པོ་དེ་འདྲས་ཅིག་ཨ་ནི་པའི་དུས་ཚོད་ཐུང་ཐུང་དེ་འདྲས་ཅིག་གི་ནང་ལོགས་ལ་ག་འདྲས་བྱས་བྱས་རབ་ཏུ་བྱུང་ཡོད་རེད། བསྙེན་པར་རྫོགས་ཡོད་རེད་ཟེར་དེ་ཅིག་དོགས་པ་གཅིག་རེད་པ། དོགས་པ་གཉིས་པ་དེ་ག་རེ་རེད་ཟེར་ན། ཀུན་དགའ་བོ་ཆུ་བོ་གངྒཱའི་གི་ཆུ་གི་དབུས་ལ་ཡ་དགོངས་པ་རྫོགས་ཡིན། དགོངས་ཡག་ད་དགོངས་པ་རྫོགས་ཡག་གི་ཐག་གཅོད་ཅིག་གནང་ཡོད་རེད་པ། དེ་ཐག་གཅོད་དེ་དང་པོ་འཆར་གཞི་རྩ་ནས་དང་པོ་འཆར་གཞི་དེ་འདྲས་ཅིག་རྩ་ནས་ཡོད་མ་རེད་པ། དང་པོ་འཆར་གཞི་དེ་འདྲས་མེད་པ་ཅིག་གློ་བུར་དུ་དེ་འདྲས་ཅིག་ཐག་གཅོད་མ་གནང་ཀ་མེད་བྱུང་། ག་རེ་རེད་ཟེར་ན་ད། ཕར་ཡངས་པ་ཅན་ལ་ཕེབས་པ་ཡིན་ན་ད། ཕི་ནེ་ཚུའི་ག་རེ་ཟེར་དེ་མ་ག་དྷའི་གི་རྒྱལ་པོ་ཁོ་ཚོས་དམག་ཁྲིད་ནས་སླེབས་ཡོང་གི་རེད་པ། དེ་ནས་མ་ག་དྷ་ལ་ཕེབས་པ་ཡིན་ན་ཨ་ནི་ཡངས་པ་ཅན་གྱི་ལི་ཙ་བི་དེ་ཚོ་དམག་ཁྲིད་ནས་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ན་ད་ས་ཆ་དེ་གཉིས་གཉིས་ཀ་ལོགས་ལ་དགོངས་པ་རྫོགས་ན་འགྲིག་གི་ཡོད་མ་རེད་ད། འུ་འགྲོ་ཐུག་ཐབས་ཤེས་མེད་པ་ཡིན་ད། ཆུ་བོ་གངྒཱའི་ཆུ་དཀྱིལ་ལ་དགོངས་པ་རྫོགས་ན་ད། དེ་ག་ཁོ་གཉིས་འཁྲུག་པ་མ་ཡོང་ཆེད་དུ་ཆུ་བོ་གངྒཱའི་ཆུ་གི་དཀྱིལ་ལ་དགོངས་པ་རྫོགས་དགོས་ཡ་རེད་པ་ཅིག་ད་འུ་ཐུག་ཐབས་ཟད་རེད་པ་འདུག་ཆགས་རེད་པ། ད་དེ་ནས་དེ་གློ་བུར་དུ་ཐག་གཅོད་གནང་བཞག་པ་ཅིག་རེད་པ། དེ་ནས་ད་དེ་གློ་བུར་དུ་ཐག་གཅོད་གནང་བཞག་པ་དང་དྲང་སྲོང་དང་སློབ་མ་500་དེ་ག་འདྲ་བྱས་ནས་ཧ་གོ་བ་རེད་ཟེར་ལབ་ཡིན་ན་རེད་པ། དེ་ལ་ཡང་ནི་མྱ་ངན་མེད་ཀྱི་མདོ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དྲང་སྲོང་གི་གཙོ་བོ་དེ་དེ་དུས་གངས་རི་ལ་ཡོད་རེད། གངས་རི་ག་པར་ཡོད་གསུངས་ཡོད་མ་རེད། ད་གངས་རི་ལ་ཡོད་རེད། གངས་རི་ལ་ཡོད་པ་ཅིག་ཁོང་ལ་མངོན་ཤེས་ཡོད། མངོན་ཤེས་ཡོད་པ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ཨ་ནི་ཀུན་དགའ་བོ་དགོངས་པ་རྫོགས་གྲབས་བྱེད་དུས་ཙང་ནས་ཨ་ནི་འདི་ས་གཡོ་བ་ལ་སོགས་པ་དེ་འདྲའི་རྟགས་བྱུང་བ་དེ་ཨ་ནི་ཀུན་དགའ་བོ་འདས་རྟགས་ཡིན་པ་ཤེས་ནས། ཨ་ནི་ཁོང་གིས་མཁྱེན་ནས་ཨ་ནི་སླེབས་ཡོང་བ་རེད་གསུངས་རེད། ད་འོ་ན་གློ་བུར་དུ་ཀུན་དགའ་བོའི་སྐུ་མདུན་ལ་དེ་འདྲའི་པའི་ལམ་སང་གློ་བུར་དུ་དེ་འདྲའི་པའི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ག་བ་ག་འདྲས་སེ་སླེབས་པ་རེད་ཟེར་ལབ་པ་ཡིན་ན། ད་ལུང་ཕྲན་ཚེགས་ཀྱི་ནང་ལོགས་གསུངས་འདུག་བ། རྫུ་འཕྲུལ་གྱིས་འོངས་པ་རེད་གསུངས་འདུག་བ། ད་རྫུ་འཕྲུལ་གྱིས་ཡོང་ན་ད་ང་ཚོ་བཤད་ཡ་ཡོད་མ་རེད། རྫུ་འཕྲུལ་གྱིས་ད་ཁོ་སྐད་ཅིག་ཅིག་ལ་ཡོང་ཆོག་གི་རེད་བ། དེ་ཅི་རེད། ད་དེ་ནས་སློབ་མ་500་དེ་ག་འདྲས་སེ་བྱུང་བ་རེད་ཟེར་ན། སློབ་མ་500་དེ་ལ་རྫུ་འཕྲུལ་ཡོད་མེད་ཟེར་ཡ་དེ་དོགས་པ་ཡོད་རེད། ག་རེ་རེད་ཟེར་ན། སློབ་མ་500་དེ་ཀུན་དགའ་བོའི་གི་ད་ངའི་གི་སློབ་མ་ཚང་མ་ངའི་རྩ་ལ་ཚུར་ཤོག་ཟེར་གྱི་དགོངས་པ་གཏད་པ་ལ་བརྟེན་ནས་ཨ་ནི་ཆུ་ཡི་དབུས་ལ་ཡ། ཁོང་གིས་གླིང་སྤྲུལ་བཞག་པ། གླིང་ཕྲན་གྱིས་སྤྲུལ་བཞག་པ་དེའི་ཐོག་ལ་ཡ་ཨ་ནི་དགོངས་པ་གཏད་པ་ཙམ་གྱིས་ཨ་ནི་སློབ་མ་500་དེ་ཚོ་ཨ་ནི་ཆུ་ཡི་དབུས་ཀྱི་གླིང་ཕྲན་དེའི་ཐོག་ལ་ཡ་སླེབས་པ་རེད་གསུངས་འདུག་བ། བྱས་ཙང་ཕལ་ཆེར་སློབ་མ་500་དེ་ལ་མངོན་ཤེས་དང་རྫུ་འཕྲུལ་ཡོད་ས་མ་རེད་བསམ་བསམ་རོ་དེ་འདྲ་ཞིག་འདུག་བ། དེ་འདྲ་ཡིན་དུས་ད་སློབ་མ་དེ་ཚོ་གློ་བུར་དུ་ཀུན་དགའ་བོ་བཞུགས་སའི་གི་ས་ཕྱོགས་དེ་ལ་ག་འདྲས་སེ་སླེབས་ཡོད་རེད་བ། ཡང་མིན་ན་ཁོ་རང་གི་བླ་མ་དེ་དེའི་དྲང་སྲོང་དེ་གི་རྫུ་འཕྲུལ་གྱི་སྟོབས་ལ་བརྟེན་ནས་སླེབས་ཡོང་རེད། ད་ག་འདྲས་རེད་ཟེར་ཅིག་དེ་ཡང་ཏིག་དོགས་པ་འདྲ་ཟ་དགོས་ཡ་རེད་ཞིག་འདུག་བ། དེའི་ཁོར་དཔེ་ཆའི་ནང་ལོགས་ལ་དྲང་སྲོང་གི་རྫུ་འཕྲུལ་གྱི་སྟོབས་ལ་བརྟེན་ནས་ཨ་ནི་སློབ་མ་དེ་ཚོ་མཉམ་དུ་དེ་ཀུན་དགའ་བོའི་སྐུ་མདུན་སླེབས་པ་རེད་ཟེར་དེ་གསལ་པོ་གསུངས་ཡོད་མ་རེད། ད་ངའི་བསམ་ཚུལ་བྱས་པ་ཡིན་ན་ཉི་མ་གུང་པ་500་ཟེར་ཡ་དེ། ད་ལྟ་ཐང་སན་གྱི་ལམ་ཡིག་གི་ནང་ལོགས་ལ་ཡང་། ཀ་ཤི་མི་རི་གི་ལུང་པའི་སྐོར་བཤད་པའི་ཁ་ཐུག་དེ་ལ་ཡང་སྒྲུང་ཅིག་ཡོད་རེད། དེ་དང་འབྲེལ་བ་འདུག་བསམ་དྲན་འདུག་ད་སྒྲུང་ཟེར་ན་གཏམ་རྒྱུད་ཞིག་ཡོད། དེ་ལ་འབྲེལ་བ་འདུག་གཏམ་རྒྱུད་དེ་ག་རེ་རེད་ཟེར་ན། ད་མ་གཞི་ཁ་སང་སྔོན་མ་ཅིག་ཞུས་ཟིན་པ་རེད། སངས་རྒྱས་མྱ་ངན་ལས་འདས་ནས་ལོ་100་སོང་བའི་སྐབས་ལ་ཡ། ཨ་ནི་རྒྱལ་པོ་མྱ་ངན་མེད་ཆགས་བསྡད་ཡོད་རེད། དེ་དུས་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡ། ཨ་ནི་དགྲ་བཅོམ་པ་500་དང་སོ་སོའི་སྐྱེ་བོ་དགེ་འདུན་500་ཡོད་རེད། ད་དེ་དུས་ཙ་ན་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་ཡོད་རེད། ད་ཁ་སང་བཤད་ནས་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་གིས་བསྟན་བཅོས་ལོག་པ་བྲིས་བྱས། སངས་རྒྱས་ཀྱི་བསྟན་པ་དང་འགལ་བའི་བསྟན་བཅོས་ལོག་པ་བྲིས། བསྟན་བཅོས་ལོག་པ་བྲིས་པ་དེ་ལ་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱིས་ཨ་ནི་བསྟན་བཅོས་ལོག་པ་ཡིན་པ་དང་ལོག་པ་མ་ཡིན་པའི་དབྱེ་བ་ཕྱེ་མ་ཤེས་པ་བྱས་བྱས། དགེ་སློང་ལྷ་ཆེན་པོའི་རྗེས་སུ་འབྲངས་ནས་དགྲ་བཅོམ་པ་500་དེ་ད། དགྲ་བཅོམ་པ་500་དེ་ད་དེ། ལྷ་ཆེན་པོ། དགེ་སློང་ལྷ་ཆེན་པོ་ཁས་ལེན་གྱི་ཡོད་མ་རེད། ཁས་ལེན་གྱི་མེད་པ་ཡིན་དུས་ཙང་ནས་ཕལ་ཆེར་ད་རྒྱལ་པོ་དགོངས་པ་ཚོམས་པའི་བཟོ་འདྲ་བྱས་བྱས། དགྲ་བཅོམ་པ་500་དེ་ཨ་ནི་གྲུ་ཞབས་རྡོལ་བ་གཅིག་གི་སྟེང་ལ་ཡ་བཞག་བྱས་ནས་ཨ་ནི་ཆུ་བོ་གངྒཱའི་དཀྱིལ་ལ་ཡ་ཕར་གཏོང་ཤོག་ཟེར་ལབ། རྒྱལ་པོའི་བཀའ་བཏང་། བཏང་ཡོང་དུས་ཙང་ནས་ཨ་ནི་ཆུ་བོ་གངྒཱའི་དཀྱིལ་ལ་སླེབས་དུས་ད་གྲུ་དིམ་འགྲོ་བྱེད་དུས་ཙང་ནས་ཨ་ནི་དགྲ་བཅོམ་པ་དེ་ཚོ་ལ་རྫུ་འཕྲུལ་ཡོད་པ་བྱས་བྱས། རྫུ་འཕྲུལ་གྱི་སྟོབས་ལ་བརྟེན་ནས་ཨ་ནི་ཀ་ཤི་མི་རའི་ལུང་པ་ལ་ཡ་འཕུར་སོང་། ཨ་ནི་རྒྱལ་པོ་དེ་གིས་དངོས་གནས་དྲང་གནས་ཁོ་རང་ཚོ་དེ་དགྲ་བཅོམ་པ་དེ་ཚོ་དགྲ་བཅོམ་པ་དངོས་གནས་རེད་འདུག་རྫུ་འཕྲུལ་ཡོད་པ་ཧ་གོ་བྱས་ནས་ཨ་ནི་རྒྱལ་པོ་ཁོ་རང་འགྱོད་པ་སྐྱེས་ནས་ཨ་ནི་ཡང་བསྐྱར་ཚུར་གདན་འདྲེན་ཞུས་པ་རེད། ད་ཚུར་ཕེབས་རོགས་བྱེད་ཟེར་བྱས། དགྲ་བཅོམ་པ་དེ་ཚོ་ལ་ཡང་ཞུ་བ་ཕུལ་དུས་ཙང་དགྲ་བཅོམ་པ་དེ་ཚོས་ཀྱིས་ཞལ་བཞེས་མ་གནང་རེད། ད་ཞལ་བཞེས་མ་གནང་དུས་ཨ་ནི་རྒྱལ་པོས་དགྲ་བཅོམ་པ་དེ་ཚོ་ལ་ཡང་གཙུག་ལག་ཁང་500་ཕུལ་བ་ལ་སོགས་པ་དེ་འདྲས་ཀྱི་གཏམ་རྒྱུད་ཅིག་ཡོད་པ་ཡིན་པ་རེད། དེ་ལ་བལྟས་པ་ཡིན་ན། ཐམས་ཅད་ཡོད་ན་ནུས་ན་དེ་ཚོས་ཀྱི་དགྲ་བཅོམ་500་དང་། དགྲ་བཅོམ་500་དེ་ཚོ་ཡང་ཆུ་བོ་གངྒཱ་བརྒལ་ནས་འགྲོ་བའི་གི་གཏམ་རྒྱུད་ཅིག་ཡོད་རེད་བ། དེ་ལ་བརྟེན་ནས་ཨ་ནི་ཉི་མ་གུང་པ་500་དང་དེ་ཚོ་ཆུའི་དབུས་ལ་དེ་ནི་རབ་ཏུ་བྱུང་བ་རེད་ཟེར་གཏམ་རྒྱུད་དེ་ཚོ་ཅིག་གསར་པ་ཅིག་བཟོས་བྱས་ནས། ཡང་མིན་ན་ནི་རྐང་བཙུགས་ནས་བཟོས་བཞག་པའམ། ཡང་མིན་ན་ནི་ད་ལོ་མང་པོ་ཞིག་ཕྱིན་པ་ཡིན་དུས་ཙང་དེ་གཉིས་པོའི་གི་གཏམ་རྒྱུད་དེ་གཉིས་འཁྲུགས་བྱས་ནས་རེད་བ། ད་ཆུ་བོ་གངྒཱ་དང་དེ་ཚོ་ཚང་མ་འབྲེལ་བ་ཡོད་པ་ཡིན་དུས་ཙང་གཏམ་རྒྱུད་དེ་ཚོ་ཕན་ཚུན་འཁྲུགས་ནས་བཤད་པ་ཨེ་ཡིན་བསམ་བསམ་རོབ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་བ། ཕྱོགས་གཅིག་ནས་དེ་འདྲ་རེད་པ་རེད་ཤག་ཕྱོགས་གཅིག་ནས་མ་གཞི་ད་500་500་ཟེར་མཁན་དེ་ཞེ་པོ་ཡོང་བསྡད་འདུག་བ། ང་ཚོས་ཅིག་བཀའ་འགྱུར་ནང་ལ་གཟིགས་པ་ཡིན་ན་དྲང་སྲོང་500་ཟེར་ཡ་འདྲ་པོ་དང་། དེ་ནས་ཉ་པ་500་ཟེར་ཡ་འདྲ་པོ་དང་། དེ་ནས་ད་ཚོང་པ་500་ཟེར་ཡ་འདྲ་པོ་དང་། སྤྲེའུ་500་ཟེར་ཡ་འདྲ་པོ། ད་དེ་འདྲ་པའི་500་500་ཟེར་ནས་ཞེ་པོ་ཡོང་བསྡད་འདུག་བ། དེ་འདྲའི་པའི་གྲངས་ཀ་ཏག་ཏག་ཅིག་ག་དུས་ཡིན་ནའི་པའི་གྲངས་ཀ་ཏག་ཏག་500་500་ཟེར་མཁན་ཅིག་ཡོང་བསྡད་འདུག་བ། དེ་500་ཟེར་ཡ་དེ་མང་ཚིག་འདྲ་ཅིག་མང་པོ་ཡོད་པའི་སྐད་ཆ་རེད། མ་གཏོགས་ཏག་ཏག་ཅིག་500་ཡོད་པའི་སྐད་ཆ་ཅིག་ཡིན་ས་མ་རེད། དཔེར་ན་ང་ཚོའི་བོད་པའི་གི་སྐད་ལ་ཡིན་ན་ཡང་མཚམས་མཚམས་དཔེར་ན་འདི་འདྲ་ཡོད་རེད་པ། དཔེར་ན་ནམ་རྒྱུན་སྒྲུབ་ཐབས་དེ་ཚོ་བཤད་པའི་སྐབས་ལ་སྒྲུབ་ཐབས་བརྒྱ་རྩ་བརྒྱ་རྩ་ཟེར་བཤད་དུས་ཙང་ནས། སྒྲུབ་ཐབས་བརྒྱ་རྩ་ཟེར་ཡ་དེ་ཡིན་གཅིག་མིན་གཅིག་པའི་གྲངས་ཀ་བརྩིས་པ་ཡིན་ན་སྒྲུབ་ཐབས་པའི་གཅིག་ནས་100་བར་དུ་ཡོད་དགོས་པའི་སྐད་ཆ་རེད་མི་འདུག་བ། སྒྲུབ་ཐབས་མང་པོ་ཡོད་པ་ཡིན་དུས་ཙང་དེ་ལ་སྒྲུབ་ཐབས་བརྒྱ་རྩ་ཟེར་བྱས་བྱས་མིང་བཏགས་བཞག་པ་དེ་འདྲ་ཡོང་བསྡད་འདུག་བ། བྱས་ཙང་ཡིན་གཅིག་མིན་གཅིག་བརྒྱ་རྩ་ཟེར་ལབ་དུས་ཙང་ནས་100་ཐམ་པ་ཏག་ཏག་ཡོད་དགོས་ཡ་ཅིག་ཡིན་ས་མ་རེད། ད་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་དེ་ལ་ཡ་ད་མི་བརྒྱ་ཕྲག་མང་པོ་འདུག་ཟེར་ཡ་རེད་བ། ད་མི་མང་པོ་ཞེ་པོ་ཅིག་འཛོམས་ཡོང་དུས་ཙང་སོ་སོས་རྩིས་མ་ཕོག་དུས། ད་མི་བརྒྱ་ཕྲག་མང་པོ་འཛོམས་འདུག་མི་མང་པོ་ཞེ་པོ་འཛོམས་ཤག་མི་བརྒྱ་ཕྲག་མང་པོ་འཛོམས་འདུག་ཟེར་ཡ་ཅིག་བཤད་སྟངས་འདྲ་ཅིག་ཡོད་རེད་བ། དེ་འདྲ་འདྲ་ཅིག་ཡིན་ས་རེད། བྱས་ཙང་དེ་འདྲས་མ་གཏོགས་གཞན་མཚམས་མཚམས་ང་ཚོའི་གི་གསུང་རབ་ནང་ལོགས་ལ་ཡང་གྲངས་ཀ་ཁ་ཤས་ཁྱད་མཚར་དེ་འདྲ་ཡོང་གི་འདུག་བ། དཔེར་ན་བཙུན་མོ་དེ་ཚོ་བཙུན་མོ་84000་ཟེར་མཁན་དེ་འདྲ་ཡོད་རེད་བ། ཁྲི་བརྒྱད་དང་བཞི་སྟོང་ཟེར་མཁན་དེ་འདྲ། རྒྱལ་པོ་གཅིག་གཅིག་གཅིག་འདྲ་གཅིག་ལ་བཙུན་མོ་པའི་84000་ཡོད་རེད། ཁྲི་བརྒྱད་དང་བཞི་སྟོང་དང་ཁོ་ནི་དེ་རྒྱལ་པོ་དེ་དཀའ་ལས་ཞེ་པོ་ཅིག་ཡོང་ས་རེད་བ། ད་84000་སྔོན་ལ་ཁོ་གྲངས་ཀ་ཁོ་རང་དེ་ས་མ་རེད་བ། ཁྲི་བརྒྱད་དང་བཞི་སྟོང་། ཨ་ནི་དེ་བསྡད་ས་དེ་ཁྲི་བརྒྱད་དང་བཞི་སྟོང་བསྡད་ས་ཅིག་ཁང་པ་ཅིག་བཟོ་དགོས་རེད་བ། དེ་ད་དཀའ་ལས་ཁག་པོ་ཞིག་རེད་བ། བྱས་ཙང་བཙུན་མོ་84000་ཟེར་ཡ་དེ་དོན་དག་རྡོག་རྡོག་དེ་ལ་པའི་ཕལ་ཆེར་བཙུན་མོ་བརྒྱད་མ་གཏོགས་ཡོད་མ་རེད། དེ་ལ་ད་བཙུན་མོ་རེ་རེ་གི་ད་ཕལ་ཆེར་མི་ཁྲི་རེ་རེ་གི་གོ་ཆོད་འགྲོ་གི་རེད་ཟེར། ད་ག་རེ་ཞུ་ད་པའི་འཇོན་ཐང་ཆེན་པོ་རེད་ཟེར་མ་འཇོན་ཐང་ཆེན་པོ། ཨ་ནི་དེ་ཁོ་ཚོ་ལ་ཅིག་ག་རེ་ཞུ་ད་ཡོན་ཏན་ཆེན་པོ་ཡོད་པ་ཡིན་དུས་ཙང་མི་ཁྲི་གཅིག་གི་གོ་ཆོད་འགྲོ་མཁན་བཟོ་འདྲ་དེ་ཅིག་མེད་འགྲོ། བྱས་ཙང་དོན་ལ་ད་བཙུན་མོ་བརྒྱད་མ་གཏོགས་ཡོད་མ་རེད་ཟེར། ཡིན་ན་ཡང་ད་ཁོ་རྫིག་རྫིག་ཅིག་བཤད་དེ་བཙུན་མོ་84000་ལབ་བཞག་རེད་ཟེར་དེ་འདྲ་ཡོང་གི་འདུག་ག། བྱས་ཙང་མཚམས་མཚམས་ཡང་དེ་ཅིག་སྙན་ངག་དང་རབ་བཏགས་འདྲ་པོ་ཅིག་འདྲེས་བྱས་ཡོང་གི་འདུག་ག། མཚམས་མཚམས་ཁོ་སྙན་ངག་གི་རྒྱན་རབ་བརྒྱབ། རབ་བཏགས་རྒྱན་བརྒྱབ། སྙན་པོ་རུ་བཟོ་ཡོང་དུས་ཙང་ནས་ད་ཅིག་མི་བརྒྱད་ལ་ཡང་མི་བརྒྱད་ཁྲི་ཟེར་ཡ་རེད་པ། དེ་འདྲའི་སྐད་ཆ་ཡོང་གི་འདུག་ག། འོ་ད་དེ་འདྲ་ཡིན་དུས་ཙང་ནས་དེའི་བཟོ་འདྲ་དེ་འདྲའི་ཡང་ཏོག་ཙམ་ཡོང་བསྡད་མེད་འགྲོ་བསམ་ དེ་རེད་དྲན་འདུག་ལགས་སོ། ད་དེ་རིང་དེ་མཚམས་བཞག་བྱས།